ཨོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱིས་རེད་བ། ད་སངས་རྒྱས་དཀོན་མཆོག་ཟེར་བ་དེ་ག་འདྲ་གི་ངོ་བོ་ཟེར་རེད་ཟེར་བ་ཡིན་ན། ཨ་ནི། ད་སྒྲིབ་པ་ཐམས་ཅད་སྤངས་པའི་གང་ཟག་ལ་བཞག་ན་འགྲིག་གི་རེད་ལ། ད་གང་ཟག་ཡང་གང་ཟག་ཡིན་པའི་ངེས་པ་ཡོད་མ་རེད། སངས་རྒྱས་ཡིན་ན་གང་ཟག་ཡིན་དགོས་ཡ་ཡོད་མ་རེད། སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་ཤེས་པ་དེ་ཚོ་གང་ག་སངས་རྒྱས་བཞག་རེད་རེད་བ། ཨ་ནི་གཟུགས་ཕུང་དེ་ཚོ་གང་ག་སངས་རྒྱས་བཞག་རེད་རེད་བ། ཨ་ནི་དེ་བཞག་རེད། ད་དེ་ནས་ད་ང་ཚོ་ད་དེའི་སྐོར་ལ་ད་གྲུབ་མཐའ་སོ་སོའི་འདོད་ཚུལ་མང་པོ་ཅིག་ཡོད་རེད། ད་ང་ཚོ་བོད་པའི་གི་ཆོས་བརྒྱུད་བྱས་པ་ཡིན་ན། མདོ་སྡེ་པ་ད་བྱེ་བྲག་སྨྲ་བ་ཟེར་བ་དེ་གིས་སངས་རྒྱས་ཀྱི་གཟུགས་ཕུང་དེ་སངས་རྒྱས་མ་རེད་ལབ། གནས་བརྟན་སྡེ་པས་ད་ག་རང་ལབ། སངས་རྒྱས་གཟུགས་ཕུང་སངས་རྒྱས་མ་རེད། ང་ཚོ་དེ་གཅིག་པ་གཅིག་རྐྱང་རེད། ན་ཚ་གཏོང་ཡ་ཡོད་རེད་ཟེར་ལབ་ཁོ་ཚོ། ད་ང་ཚོ་དབུ་མ་པ་དང་སེམས་ཙམ་པ་དང་དེ་ཚོ་གིས་སངས་རྒྱས་གཟུགས་ཕུང་དེ་སངས་རྒྱས་རེད་ཟེར་ལབ། ད་གཟུགས་ཕུང་དང་ཤེས་པ་དང་ད་ཁོང་རང་ལ་ག་རེ་ཡོད་པ་དེ་ཐམས་ཅད་སངས་རྒྱས་རེད་ཟེར་ལབ་རོ། ད་སངས་རྒྱས་དཀོན་མཆོག་དེ་འདྲ་ཟེར་ངོ་ཟེར། ཆོས་དཀོན་མཆོག་ཟེར་ངོ་ཟེར་ཡོང་དུས། ཁ་སོ། ག་རེ་དེ་ཅག་ག་ལ་རེད། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བསྟན་པ་ཉིད་ལ་ཡང་དག་བསྟན་ཟེར་ལབ་མ་རེད། ག་འདྲས་འགྲོ་ཡིན་དེ་ཅིག་ལབ་ཏུ་བཅུག་དེ་ཅིག་ངའི་བླ་མས་འདི་ལ་ཡིན་ས། འདི་ལ། བདེ་སྐྱིད་ཡིན་ས། བདེ་སྐྱིད་ལ་ཡིན་ས། བདེ་སྐྱིད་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 འོ། བདེ་སྐྱིད་ལ་ཡིན། འོ་འདི་ཚིག་དེ་མང་པོ་ཉེ་དུས་ཙམ་ནས་རྒྱ་ལ་ཡང་བདེན་པ་གཉིས་དེ་མོ་གི་འོག་དེ་ལབ་སོང་། དེ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་ལོང་གྲོགས་དེ་རེད་ད་དེ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་ཉིད་ལ་ཡང་དག་བསྟན་ཟེར་བ་དེ་རེད་བ། ད་དེའི་བདེན་པ་གཉིས་ཟེར་བ་དང་ཧ་ལམ་དེ་རེད་ཧ་ལམ། དེའི་ཁ་ཐུག་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་བ་དེ་གཉིས་དེ་རེད་ཧ་ལམ། ལགས། ད་ལྟ་གི་དེ་རེད། རེད་བ། ལགས་རེད། རེད་རེད། རེད་རེད། ད་ལྟ་དེ་ད་ལྟ་དེ་ལ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་དེ་བཞག་འགོག་བདེན་དང་ལམ་བདེན་གཉིས་དེ་ཨ་ནི་ཆོས་དཀོན་མཆོག་ཟེར་བ་དེ་བཞག་ལམ་བདེན་ཟེར་བ་དེ་ལམ་གྱི་བདེན་པ་ཟེར་བ་དེ་ད་འཕགས་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་དེ་ཚོ་ལ་ལམ་བདེན་ཟེར། འཕགས་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་དེ་ཚོ་ལ་ལམ་བདེན་ཟེར། འགོག་བདེན་ཟེར་བ་དེ་འཕགས་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་སྒྲིབ་པ་སྤོང་བའི་གི་སྤང་བྱ། ཡང་ན་སྒྲིབ་པ་ཀུན་བརྟགས་ལྷན་སྐྱེས་ད་ག་རེ་ཡིན་ན་ཅིག་སྤོང་བའི་གི་སྤང་བྱ་ཅིག་ལ་འགོག་བདེན་ཟེར། ད་དགེ་འདུན་དཀོན་མཆོག་ཟེར་བ་དེ་འཕགས་པའི་གང་ཟག་ཁོ་རང་རང་ལ་བཞག་གི་རེད་བ། འཕགས་པའི་གང་ཟག་ཁོ་རང་རང་ལ་བཞག་གི། ད་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ལབ་ཡོང་དུས་སྐྱབས་བཟུང་སྟེ་དེ་ངོ་ཟེར་བ་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་ཡོང་དུས། བྱང་ཆུབ་ཟེར་བ་དེ་དང་སངས་རྒྱས་ཟེར་བ་དེ་དང་དེ་ཚོ་གང་ག་གཅིག་པ་ཅིག་རེད་བ། དེ་མ་ཐོབ་བར་དུ་ལ་ང་སྐྱབས་སུ་འགྲོ་གི་ཡིན་ཟེར་ལབ་ཀྱི་རེད་བ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་ཡོང་དུས་ང་བྱང་ཆུབ་མ་ཐོབ་བར་དུ་ང་སངས་མ་རྒྱས་བར་དུ་ཁྱོད་རང་ལ་སྐྱབས་སུ་འགྲོ་གི་ཡིན། ཁྱོད་རང་ལ་སྐྱབས་བཅོལ་བྱེད་ཀྱི་ཡིན་ལབ་པ་རེད་བ། ད་དེ་ལབ་ཡོང་དུས་ནང་པ་ཡིན་པ་ད་དེ་ཧ་གོ་དགོས་ཡོད་རེད། ད་ནང་པ་ཡིན་ན་སྐྱབས་འགྲོ་ཡོད་དགོས་ཡོད་རེད། ང་ནང་པ་ཡིན་ཟེར་ལབ་ཡོང་དུས། ཨ་ནི། ད་ཁྱོད་རྒྱུད་ལ་སྐྱབས་འགྲོ་འདུག་འདུག་མི་འདུག་ད་རེད་རོ། ང་ཚོ་ཡང་ཏི་ས་བོད་པའི་གི་ད་བོད་པ་ཟེར་ན་ད་སྐྱིད་ཐོག་དེ་འདྲས་མ་རེད། ཁྱོད་རང་ནང་པ་ཡིན་ཟེར་ན་ཡིན་ཟེར་ལབ་པ་ཡིན་ན་ག་རེ་བྱས་ནས་ཟེར་ན་ངའི་པ་ཕ་ནང་པ་རེད་ཟེར་ལབ་ཡ་མ་རེད། ཁྱོད་རང་ཁ་ཆེ་ཡིན་པས་ཟེར་ལབ་ན་ང་ཁ་ཆེ་ཡིན་ལ་ག་རེ་བྱས་ནས་ཟེར་ན་ཁྱོད་རང་པ་ཕ་དེ་ཁ་ཆེ་རེད་ཟེར་ལབ་ཡ་འདྲ་བོ་ཅིག་མ་རེད། ཨ་ནི་ཕྱི་རྒྱལ་དུ་ཚོ་ཚོར་དེ་འདྲས་འདྲ་བོ། ད་ཕྱི་རྒྱལ་མང་ན་ཁ་ཤས་ང་དེ་ཚོ་ཡེ་ཤུ་ཆགས་སོང་ཟེར་ཡ་འདྲ་བོ་འདྲ་དང་ང་དེ་ཚོ་ཁ་ཆེ་ཆགས་ཟེར་ཡ་འདྲ་ང་དེ་ཚོ་ནང་པ་ཆགས་ཟེར་ཡ་འདྲ་བོ་འདྲ་ལབ་འདུག་མ་གཏོགས་པ་ལ། པ་ཕ་ག་རེ་ཡིན་པ་དེ་ཆགས་འོང་ཡ་མ་རེད། དེ་འདྲ་བྱེད་འོང་དུས་ད་ཡིན་ན་ཡང་ང་ཚོ་དཔེ་ཆའི་ནང་ལ་ལྟ་བ་ཡིན་ན་ནང་པ་ཡིན་དེ་མིན་ཁོ་རང་རྒྱུད་ལ་སྐྱབས་འགྲོ་འདུག་འདུག་མི་འདུག་ལྟ་ཡ་རེད། སྐྱབས་འགྲོ་འདུག་འདུག་མི་འདུག་སྐྱབས་འགྲོ་ཟེར་བ་དེ་ག་འདྲས་ཟེར་ན། ད་ཁོ་རང་འཁོར་བའི་གི་སྡུག་བསྔལ། ངན་སོང་གི་སྡུག་བསྔལ། ད་དེ་ལས་སྐྲག་ཅིག་འཁོར་བ་ལ་སྐྲག་ཅིག་ངན་སོང་ལ་སྐྲག་ཅིག་དེ་ལས་ཀྱི་སྐྱོབ་པའི་གི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད་བསམ་པའི་ཡིད་ཆེས་པའི་གི་བློ་དེ་ལ་སྐྱབས་འགྲོ་ལབ་ད། ཡིད་ཆེས་པའི་གི་བློ་དེ་ལ་སྐྱབས་འགྲོ་ལབ་རེད་བ། ད་སྐྱབས་འགྲོ་དེ་འདྲ་ཅིག་ད་དེ་ཚར་བ་ཅིག་ད་དེ་རིང་འདི་རེད་ད་ཡང་སེམས་བསྐྱེད་ཟེར་ཡ་དེ་རེད་ད། ང་ཚོ་བོད་པ་གང་ག་ད་ཨའོ། རྒན་ལགས་འདི་ཨ་ད་ཆོས་ལ་ངོས་འཛིན་སྟངས་ཤིག་འདུག་ཨ། ཨ་ད་འདི་བདེན་པ་གཉིས་ལ་སྟོན་པའི་ཆོས་དང་ཡང་ད་ལྟ་ ལམ་བདེན་དང་འགོག་བདེན་གྱི་བདེན་པ་གཉིས་ཆོས་དེ་ངོས་འཛིན་དུ་ལོགས་ཀ་རེད། ལོགས་ཀ་རེད། ལོགས་ཀ་རེད། སངས་རྒྱས་རྣམས་ཀྱིས་ཆོས་གསུངས་པ། བདེན་པ་གཉིས་ལ་ཡང་དག་བསྟན་ཟེར་བ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་བ་དེ་རེད། དོན་དམ་བདེན་པ་ཟེར་བ་དེ་ལ་སྟོང་ཉིད་ལ་བཞག་རོགས། དོན་དམ་པའི་བདེན་པ་ཟེར། ག་རེ་སྣང་བ་དེ་ད་ག་རང་རེད་ཟེར་ཡ་དེ་རོ། དོན་དམ་བདེན་པ་ཟེར་བ་དེ། བདེན་པ་ཟེར་བ་དེ། ཀུན་རྫོབ་བདེན་པ་ཟེར་བ་དེ། སྣང་བ་ལྟར་དུ་གནས་ཡོད་མ་རེད། སྣང་བ་ལྟར་དུ་མ་གནས་པའི་གི་བདེན་པ་རེད་ཟེར་ལབ་ར། བདེན་པ་གཉིས་རེད། ད་ལྟ་ཆོས་དེ་ལ་བདེན་པ་གཉིས་རེད། གཅིག་དེ་སྣང་བ་ལྟར་དུ་གྲུབ་ཡོད་རེད། གཅིག་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་ང་ཚོ་ག་རེ་སྣང་འདུག་པ་ཡིན་ན་ད་ག་རང་རེད་འདུག་ཟེར་ཡ་གཅིག་དང་ད་ག་རང་རེད་མི་འདུག་ཟེར་ཡ་གཅིག་བདེན་པ་གཉིས་ཟེར་བ་དེ་དེ་ཁྱེར་རོ། ད་ལྟ་ལམ་བདེན་དང་འགོག་བདེན་ཟེར་བ་དེ་དཔེ་དེ་ལོགས་པ་རེད། ལམ་བདེན་ཟེར་བ་དེ། འཕགས་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་དེ་ཚོ་ལ་བཞག་རོགས། ཤེས་པ་དེ་ཚོ་ལ། ཨ་ནི། འགོག་བདེན་ཟེར་བ་དེ། སྒྲིབ་པ་སྤོང་འགྲོ་དུས་སྤོང་བའི་གི་སྤང་བྱ་འདྲ་བོ་ཅིག་སླེབས་ཡོད་རེད། ད་ལྟ་ཐར་པ་ཟེར་ཡག་འདྲ་བོ་མྱང་འདས་ཟེར་ཡག་འདྲ་བོ་འདི་ཚོ་ལ་བཞག་ཨ་ནི། ད་ལྟ་ལམ་བདེན་ནང་ལོགས་ལ། ད་ལྟ་བྱང་སེམས་དང་སྟོང་ཉིད་གཉིས་དེ། ཨ་ནི་བདེན་པ་གཉིས་ཀྱི་ནང་ལོགས་ལ་ཚུད་འདུག་མ་རེད། དེ་འདུག་རེད། ཆོས་ཐམས་ཅད་བདེན་པ་གཉིས་ནང་ལ་འདུག་རེད། བདེན་པ་གཉིས་གང་རུང་ཡིན་གི། ཡང་ན་ཀུན་རྫོབ་བདེན་པ་ཡིན་གི་རེད། ཡང་ན་དོན་དམ་བདེན་པ་ཡིན་གི་རེད། དེ་ཡིན་གི་རེད། ཆོས་ཐམས་ཅད་དེའི་ནང་ལ་འདུག་གི་རེད། ད་དེ་ཅི་རེད་བ། ད་དེའི་འོག་དེ་ནས་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཀྱི་རེད་བ། ད་ང་ནང་པ་ཡིན་ཟེར་ལབ་འོང་དུས་དེའི་ཚིག་གཉིས་དེ་སོ་སོ་ལ་ཚང་འདུག་དང་མི་འདུག་བལྟ་ཀྱི་རེད་བ། ད་དེའི་འོག་དེ་ནས་ལས། ད་ང་ཚོ་བོད་པ་གང་ག་དེ་ལ་ཐེག་ཆེན་ཆོས་བྱེད་མཁན་ཡིན་ཟེར་ལབ་རེད་བ། ཁ་ཤས་ཐེག་དམན་ཆོས་བྱེད་མཁན་རེད། ཨ་ནི་ང་མ་ཧཱ་ཡ་ན་ཡིན་ཅེས་ཅེས་ཅེས་ལབ་ཡོང་དུས། ད་ག་རེ་བྱས་ནས་ཁྱོད་རང་མ་ཧཱ་ཡ་ན་ཡིན་ཟེར་ལབ་ཡོད། ག་རེ་བྱས་ནས་ཁྱོད་རང་མ་ཧཱ་ཡ་ན་ཡིན་ལབ་ཐུབ་འདུག་ཁྱོད་རང་ག་རེ་བྱས་ནས་ཨ་ནི་ཐེག་ཆེན་གྱི་ཆོས་བྱེད་མཁན་ཡིན་ལབ་ཐུབ་འདུག་ཟེར་ལབ་པ་ཡིན་ན། ད་དྲི་བ་ཡིན་ཡ། ང་ཚོ་ག་ག་ཐེག་ཆེན་ཡིན་ལབ་རོགས། ཐེག་ཆེན་ཡིན་པའི་རྒྱུ་མཚན་བཤད་ཤིག་ཡ། ད་ལྟ་ཚིག་མཐའ་མ་གཉིས་དེ་ནས་སླེབས་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་དེའི་ཚིག་དེ་གཉིས་ མ་རེད། ད་ལྟ་ཕལ་ཆེར་བསམ་བློ་གཏོང་ཕྱོགས་ག་ལ་ཨ་ནི་སོ་སོ་གཅིག་པོར་ཨ་ནི་སངས་རྒྱས་པ་མ་ཡིན་པར་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་ཀྱི་ས་ལ་དེ་འགོད་པར་ཤོག་བསམ་ཅིག་གི་སེམས་ཤུགས་འགྲོ་བློ་ཁོག་ཆེན་པོ་སྐྱེ་རྒྱུ་འདྲ་བོ་ཅིག་དེ་འདྲའི་ཅིག་ལ་ཕལ་ཆེར་ཅིག་གི་སེམས་ཀུན་སློང་ཆེ་ཁོང་འགྲོ། དེ་འདྲ་མེད་འགྲོ་སོང་། དེ་རེད་འདུག་ད་ཕལ་ཆེར་ཚེ་མི་འདུག་ད་100%་རེད་འདུག་ད། དེ་ད་ཕལ་ཆེར་རེད་མི་འདུག་ད། ཨོལ་མོ་སི་ཊི་ཟེར་ཡ་དེ་བརྒྱ་ཆ་དམའ་བོ་རོ་100%་རེད་འདུག་ད་ད་ད། ད་དེ་རོ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་འོང་དུས། ད་སྦྱིན་སོགས་ཟེར་བ་དེ་ང་ཚོ་ཁ་སང་ལབ་རོ། སྦྱིན་སོགས་ཟེར་བ་དེའི་ནང་ལ་ག་རེ་འདུག་ཨ་ནི། ཡ་ད། སྦྱིན་སོགས་ཟེར་བ་དེ་སྦྱིན་པ། ཚུལ་ཁྲིམས། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བརྩོན་འགྲུས། བསམ་གཏན། ཤེས་རབ། ད་དེའི་གི་ཕར་ཕྱིན་དྲུག་གི་ཉམས་ལེན་གྱིས་བྱ་ཆོག་གང་ཡིན་པ་དེ་རོ། ཕར་ཕྱིན་དྲུག་གི་ཉམས་ལེན་ག་རེ་བྱེད་ཟེར་ན་ང་ཚོ་དེ་འདྲས་བྱ་ཆོག་སྦྱིན་པ་གཏོང་ཟེར་ན་མ་ཟེར་ན་མི་ལ་རོགས་པ་བྱེད་ཅེས། ཇ་ཕོར་པ་གང་སྦྱིན་བདག་དོག་བྱས་ན་འགྲིག་ཡོད་འགྲོ། དེ་སྦྱིན་པ་གཏོང་རེད་ད། ད་ཚུར་རེ་བ་རྒྱག་ཡ་ཡོད་མ་རེད་ད། དེ་རིང་ང་ཇ་ཅིག་བཏུང་ན་སང་ཉིན་ད་ཁོ་སྦྱིན་བདག་དོག་རེད་བསམ་པ་ཡིན་ན། ད་དེ་ཡོད་མ་རེད་ད། དེ་ལས་སྦྱིན་པ་ཆགས་མ་རེད་ད་དེ། ཨ་ནི། ད་དེ་རིང་ཕར་བཏང་ཅིག་ཇ་ཅིག་སྦྱིན་བདག་དོག་ཅིག་ངེད་གཉིས་ཀོ་ཕི་ཅིག་བཏུང་བ་མཉམ་དུ་འགྲོ་ཡ་ལབ་ཀྱི་རོ། ད་དེ་ཁོ་རང་བློ་གཏོང་བྱ་ཡ་རྒྱོ། ད་ཚུར་སྤྲད་ན་སྤྲད་མ་སྤྲད་ན་མ་སྤྲད་ད་ཁོ་རང་འགྲིག་ས་རེད་ཟ་ཡ་རྒྱོ། དེ་བྱས་ན་སྦྱིན་པའི་གི་ཉམས་ལེན་ཆགས་ཡོད་རེད། རོ། སྦྱིན་པའི་ཉམས་ལེན། ཨ་ནི་ཚུལ་ཁྲིམས་སྲུང་ཟེར་ལབ་ཡོང་དུས། ད་ཅིག་རྫུན་ཙམ་གྱིས་མ་ལབ་ན་ཨ་ནི་ཚུལ་ཁྲིམས་སྲུང་ཡོད་རེད་རོ། ཨ་ནི་སྲོག་བཅད་པ་དེ་ད་ངས་སྲོག་མི་གཅོད་སྡིག་པ་རེད་བསམ་པ་ཡིན་ན་ད་ག་སེ་སྲོག་མ་བཅད་དེ་གི་མི་ནུས་པ་ཁྱོན་ནས་མེད་ཆོག་དེ་ཚོ་ཡང་ཚུལ་ཁྲིམས་སྲུང་ཡོད་མེད་ཧ་མ་གོ་ད་རོ། ཁ་ཤས་ཀྱིས་ཁོ་བྱེད་མ་ཐུབ་ཆོག་སུ་ཡོད་རོ། ཨ་ནི་ང་ཚོ་ཅིག་ཡོད་རེད། མི་ཉམ་ཆུང་གི་སེམས་ལ་ཆོས་སྐུ་འཆར་ཟེར། ཆོས་སྐུ་མ་འཆར་རང་འཆར་མི་དེ་ལ་ནུས་པ་མེད་ཟེར་རེད་ཟེར་ཡ་ཅིག་ཡོད་རེད། ཕ་ཡུལ་དཔེ་ནང་ལ་མི་ཁ་ཤས་ད་ཆོས་བྱེད་དགོས་ཁོ་རང་ནུས་པ་ཅིག་མེད་རེད། ཆོས་མ་བྱེད་རོགས་བྱེད་རེད་གལ་ཁོ་ཡོད་ཡིན་ན་ཡང་ད་དེ་བསམ་བློ་གཏོང་ཐོག་བསྟན་ནས་ལབ་པ་རེད། ད་ངས་སྲོག་མི་བཅད་དེ་སྡིག་པ་རེད་བསམ་པ་ཡིན་ན་ཨ་ནི་ཚུལ་ཁྲིམས་སྲུང་བ་ཆགས་ཡོད་རེད་རེད་བ། ད་ག་ས་སྲོག་མ་བཅད་ཁོ་སྲོག་བཅད་མ་ཐུབ་མཁན་མི་བཅད་ན་ད་ཚུལ་ཁྲིམས་སྲུང་བ་མ་རེད། ཁོ་རང་འཇོག་ཐོག་མེད་ཧྲ་རོ་རོ་ཡ། མ་རེད། རྐུ་རྒྱག་པའི་གི་ནུས་པ་ཡོད་དུས་རྐུ་མ་བརྒྱབ་ན་ཆོག་རེད་མ་གཏོགས་རྐུ་རྒྱག་པའི་ནུས་པ་ཁྱོན་ནས་མེད་ན་ཁོ་རང་ད་ག་རྐུ་རྒྱག་མ་ཐུབ་རེད་མ་གཏོགས་པ་ལ་སེམས་ནང་ལ་རྐུ་རྒྱག་དྲན་གི་ཡོད་རོ། དེ་ནི་ཚུལ་ཁྲིམས་སྲུང་ལབ་མ་རོ། ཚུལ་ཁྲིམས་སྲུང་ཟེར་བ་དེ་འདྲ་ཅིག་བཟོད་པ་སྒོམ་ཟེར་བ་དེ། ཐག་རིང་པོ་ཅིག་བཟོད་པ་སྒོམ་ཟེར་བ་དེ་ང་ཚོ་ཆོས་བྱེད་ཟེར་དེ་འདི་འདྲ་ཅིག་འདུག་སྒོམ་རྒྱག་བཟོད་པའི་ཉམས་ལེན་སྒོམ་གྱི་ཆོག་ད་ག་བ་ཅིག་སྒོམ་རྒྱག་དགོས་ས་རེད་བསམ་བསམ་འདྲ་བོ་ཅིག་ད་དམྱལ་བ་ལ་ཅིག་བཟོད་པ་བྱེད་དུ་དགོས་ས་མ་རེད་བས། ཨ་ནི་བར་ཆད་ལ་བཟོད་པ་སྐྱེས་ཏེ་གོ་ས་མ་རེད་བསམ་པ་ཡིན་ན། དེ་ཐག་རིང་དྲགས་རེད། འབྲེལ་ཞེ་དྲག་ཡོད་མ་རེད་བ། སོ་སོ་མཉམ་དུ་འགྲོ་དེ་ག་ག་དུས་ཡིན་ན་མི་ཚང་འཚོ་བ་མཉམ་དུ་སྐྱེལ་དེ་ག་སོ་སོ་གི་འདུག་རོགས་ཡིན་ན་རེད། སོ་སོ་སྤུ་གུ་ཡིན་ན་རེད། སོ་སོ་ཕ་མ་ཡིན་ན་རེད། སོ་སོ་ལས་རོགས་ཡིན་ན་དཀའ་ངལ་མང་ཤོས་དེ་ནས་འཕྲད་རེད། དེའི་སྐབས་ལ་བཟོད་པ་སྒོམ་ཐུབ་ན་ད་བཟོད་པ་ཏག་ཏག་རེད། ད་བཟོད་པ་རེད། ཁ་ཤས་ནང་སླེབས་དུས་ཁོང་ཁྲོ་ཅོ་ཅོ་རེད་དེ་ཅོ་ཕྱི་ལོགས་ལ་བཟོད་པ་སྒོམ་དེ་ཡ་ཅོ་དེ་བཟོད་པ་དེ་ཆོ་ཁོ་རང་ཡོད་མ་རེད་རོ། བཟོད་པ་དེ་གྲོགས་ཁོ་རང་ཡོད་མ་རེད། དེ་བཟོད་པ་དེ། འོ་འདི་བྱས་པ་ཡིན་ན་བཟོད་པའི་གི་ཉམས་ལེན་ཟེར་ཡ་དེ། འོ་འདི་ཆགས་ཡོད་རེད། བཟོད་པའི་ཉམས་ལེན་བཟོད་པ་བརྩོན་འགྲུས་ཟེར་བ་དེ་ད་སོ་སོ་གི། དེ་ད་ཁྱོད་ཚོ་དེ་བརྩོན་འགྲུས་ཉམས་ལེན་རེད་དེ། དུས་རྒྱུན་ལ་ལས་ཀ་འགྲོ་བྱས་སང་ཉི་མ་ལ་སྟོང་པ་ཏོག་ཙམ་ཡོད་པའི་སྐབས་ལ་གྱོང་དེ་ཡ་སྟོག་དེ། དེ་བརྩོན་འགྲུས་ཉམས་ལེན་རེད། བརྩོན་འགྲུས་ཉམས་ལེན་ཟེར་བ་དེ་འདྲ་ཅིག་བྱ་ཡ་རེད། ད་ཁྱེད་མ་གཏོགས་པ་སང་ཉི་མ་ལ་དཔེ་ལྷོད་ལྷོད་ཏེ་ཁོ་བསམ་པ་ཅིག་ཡོད། གོམ་པ་མར་ཅོག་ལག་པ་ཡར་ཅོག་དེ་བྱས། འོ་དེ་མ་བྱེད་པའི་ཆེད་ཁྱོད་ཚོ་ཨུ་ཚུགས་རྒྱབ་དེ་ཡ་དེ་བརྩོན་འགྲུས་ཉམས་ལེན་རེད། ཨ་ནི་ཏིང་ངེ་འཛིན་ཟེར་བ་དེ་ཞག་ཏུ་ཞོག་ལ་གོམ་ཏོག་ཙམ་རྒྱབ་བྱས་དེ་འདྲ་བྱས་པ་ན་བརྩོན་ཏིང་ངེ་འཛིན་ཉམས་ལེན་རེད། ཤེས་རབ་ཟེར་བ་དེ་སློབ་སྦྱོང་བྱེད་དེ་ཡ་ད་ག་རང་རེད་ཁྱོད་རང་ཚོ། ཚེ་གཅིག་ཤེས་པ་ཡིན་ན་གཉིས་ཤེས་པ་ཡིན་ན། སྐྱབས་ཡུལ་དཀོན་མཆོག་གསུམ་གྱི་ངོས་ཟིན་པ་ཡིན་ན་དེ་ཤེས་རབ་ཀྱི་ཉམས་ལེན་རེད། རེད་བ། ཕར་ཕྱིན་དྲུག་གི་ཉམས་ལེན་ཟེར་བ་ཐག་རིང་པོ་རྒྱག་བཞག་ན། ཕར་ཕྱིན་དྲུག་ཟེར་ན་ག་བ་ཡོད་ན་སངས་རྒྱས་ས་ལ་ཡོད་ན་སུའི་རྒྱུད་ལ། རྒྱལ་བ་རིན་པོ་ཆེ་གི་ཡོད་ཀྱི་རེད་མ་གཏོགས་ང་ཚོ་ལ་ཡོད་ཀྱི་མ་རེད་བསམ་དེ་ཡ་དེ་འདྲ་མ་རེད། ཕར་ཕྱིན་དྲུག་ཉམས་ལེན་ང་ཚོ་བྱེད་བསྡད་ཡོད་རེད་བ། སེམས་ཅན་གྱི་ཕར་ཕྱིན་དྲུག་ཉམས་ལེན་བྱེད་ཀྱི་ཡོད་རེད་ང་ཚོ་གང་གི། འོ་དེ་བྱས། བདག་གི་སྦྱིན་སོགས་སྦྱིན་པའི་ཚོགས་རྣམས་ཀྱིས་ལབ་ན་འདི་དག་གིས་ལབ་ན་ཀྱང་། རྒྱལ་བ་རིན་པོ་ཆེ་རྟག་པ་གྱིས་འདི་དག་ཟེར་བའི་གི་ཚིག་དེ་འདི་དག་ཟེར་ལབ་ན་མང་ཚིག་རེད་བ། དེ་བེད་སྤྱོད་གཏོང་དགོས་རེད་ཟེར་གསུངས་ཏེ་འདུག་ཚོགས་ཟེར་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་སླེབས་པ་རེད། ད་དེ་བྱས་ན་འགྲིག་འདུག་བདག་གི་སྦྱིན་སོགས་སྦྱིན་པའི་བསོད་ནམས་ལབ་ན་བསོད་ནམས་ཀྱི་ཚོགས་གཅིག་པུ་མ་གཏོགས་སླེབས་ཡོད་མ་རེད་ཟེར་བ། ཨ་ནི། དེ་བྱེད་དུས་འདི་དག་ཟེར་ལབ་པ་ཡིན་ན་ཚོགས་ཟེར་ལབ་བྱས་པ་ཡིན་ན་གཉིས་ཀ་སླེབས་ཡོད་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ཀ། ཨ་ནི་འདི་དག་ཟེར་བ་དེ་ཡག་རེད་ཟེར་གསུངས་ཏེ་འདུག་རྒྱལ་བ་རིན་པོ་ཆེ། བདག་གི་སྦྱིན་སོགས་སྦྱིན་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲུབ་པར་ཤོག་ཟེར་ལབ་རེད་བ། ད་ང་རང་སངས་རྒྱས་པར་ཤོག་ཟེར་ལབ་རེད། འགྲོ་ལ། ང་རང་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་རེད་ད་རེད་བ། སངས་རྒྱས་འགྲུབ་པར་ཤོག་ཟེར་ལབ་རེད། ང་སངས་རྒྱས་འགྲུབ་པར་ཤོག་ལབ་རེད། ཚིག་མཐའ་མ་དེ་ཡར་ལབ་པ་ཡིན་ན་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་ན། སངས་རྒྱས་འགྲུབ་ནས་ཁྱོད་རང་སངས་རྒྱས་ཆགས་ན་ག་རེ་ཡོད་རེད། ད་ག་རེ་དམིགས་ཡུལ་ག་རེ་ཡོད། པར་པོ་སི་ག་རེ་ཡོད་ཟེར་ལབ་པ་ཡིན་ན། ཨ་ནི། འགྲོ་བ་ལ་ཕན་ཐོགས་པའི་གི་ཕྱིར་དུ་ཟེར་ལབ་རེད། འགྲོ་བ་སེམས་ཅན་ཕན་ཐོགས་པའི་ཕྱིར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་འདུག་རོ། ང་རང་སངས་རྒྱས་པར་ཤོག་ཁྱོད་རང་སངས་རྒྱས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། འགྲོ་ལ་ཕན་པའི་ཕྱིར་དུ་ཡིན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་དཀའ་ངལ་འཕྲད་བསྡད་འདུག་དེ་ཡིན་པ་ཡིན་ཙང་ཨ་ནི་ང་རང་དེའི་ཆེད་དུ་སངས་རྒྱས། ཨ་ནི་ངེད་ཀྱི་ཆོས་བསྟན་བྱས་ལམ་སྟོན་བྱེད་བྱས་ཨ་ནི་འདི་ཚོ་ཡར་སངས་རྒྱས་ས་ལ་ཁྲིད་ཡག་གི་ཆེད་དུ་ང་རང་གཅིག་པུ་བདེ་བ་དང་སྐྱིད་པོ་ཡོང་ཡག་གི་ཆེད་དུ་སངས་རྒྱས་ཤོག་ཟེར་ལབ་མེད། ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་པ་ཟེར་བ་དེ་དེ་རེད་བ། ཨེ་རེད། ད་དེ་རེད། ད་འདི་སྐབས་ཐོག་ལ་འདི་ཅིག་ཧ་གོ་དགོས་ད་ཁྱོད་ཚོ། ནམ་རྒྱུན་དུ་ཚིག་འདི་ཚིག་འདི་ཤུགས་ལེན་རེད་རོ། བྱང་ཆུབ་སེམས་ཟེར་བ་ཅིག་ལབ་རེད། ད་འདི་ཁྱོད་ཚོ་ཕལ་ཆེར་ཤུགས་ཧ་གོ་གི་རེད། ད་བྱང་ཆུབ་སེམས་ཟེར་བ། བྱང་ཆུབ་སེམས་ཟེར་བ། བྱང་ཆུབ་སེམས་ཟེར་བ་དེ་དང་། ཐེག་ཆེན། ཐེག་ཆེན་གྱི་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་བ་ཅིག་སླེབས་ཡོད་རེད། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་ཡ་ཅིག་སླེབས་ཡོད་རེད། དཔེ་ཆའི་ནང་ལ། དེ་གཅིག་པ་གཅིག་རྐྱང་རེད་ད། ད་འདི་ལ་གཅིག་པ་གཅིག་རྐྱང་འདྲ་བོ་བསམ་བློ་གཏོང་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་དང་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་བ་དེ་གཅིག་པ་འདྲ་བོ་བསམ་བློ་གཏོང་། ད་མང་པོ་ཞིག་གིས་འདི་འཁྲུག་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་དང་བྱང་ཆུབ་སེམས་དཔའ་ཟེར་བ་དེ་གཉིས་དཔེ་འཁྲུག་རེད། ད་དེ་འཁྲུག་དེ་ནི་ཆོ་ཁོ་རང་ཡོད་མ་རེད། རོ། ཨ་ནི། ད་དཔེ་ཆ་ཁྱོད་ལྟ་མྱོང་ཡོད་ས་མ་རེད་ཟེར་སོང་། བྱང་ཆུབ་སེམས་དཔའ་ཟེར་བ་དེ་ལབ་ཡོང་བ་ཡིན་ན་མི་འདྲ་བོ་གང་ཟག་ཅིག་ལ་གོ་གི་ཡོད་རེད། བྱང་ཆུབ་སེམས་དཔའ་ལབ་ན་ད་འོ་པ་ཡ་པ་ལབ་སོང་བ་ཡིན་ན་གང་ཟག་ཅིག་ལ་གོ་གི་རེད། བྱང་ཆུབ་སེམས་ལབ་ན་ཤེས་པ་ཅིག་ལ་གོ་གི་རེད། ད་ང་དང་ངའི་ཤེས་པ་ཁ་ཁ་རེད་བ། ཨ་ནི། བརྟེན་པ་ལབ་ན་གང་ཟག་ཅིག་ལ་གོ་གི་ཡོད་རེད། བརྟེན་པའི་ཤེས་པ་ལབ་ན་ལོགས་ཀ་རེད་བ། ཁོ་གཉིས་ལོགས་ཀ་རེད་བ། དེ་བཞིན་དུ་བྱང་ཆུབ་སེམས་ཟེར་བ་དེ་དང་བྱང་ཆུབ་སེམས་དཔའ་ཟེར་བ་དེ་གཉིས་རྦད་དེ་ལོགས་ཀ་ཅིག་ཆད་ཀྱི་རེད་མ་གཏོགས་པ་ལ། མི་ལ་ཅིག་པ་རོ་ཐོ་བ་ལ་ཅིག་ཆུ་བཤད་ཡུག་རྡོག་རྡོག་ཅིག་ལས་རོགས་ཐོ་བ་ལ་ཅིག་བཤད་ཁ་བྱས་བྱས་བྱང་ཆུབ་སེམས་དཔའ་སྒོམ་ཟེར་བའི་སོགས་དེ་ལབ་པ་ཡིན་ན་གད་མོ་ཤོར་འགྲོ་ད། བྱང་ཆུབ་སེམས་སྒོམ་ཟེར་ལབ་དགོས། བྱང་ཆུབ་སེམས་དཔའ་སྒོམ་ཟེར་ལབ་མང་པོ་ཞིག་དེ་ལབ་འདུག་བྱང་ཆུབ་སེམས་དཔའ་སྒོམ། བྱང་ཆུབ་སེམས་དཔའ་སྒོམ་ལབ་འདུག་དེ་འབྲེལ་བ་ཁོ་རང་ཡོད་པ། བྱང་ཆུབ་སེམས་སྒོམ་ཟེར་ལབ་དགོས་རེད་བ། འོ་དེ་ཅི། ཨ་ནི། ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་བཞག་པ་ཡིན་ན། ག་འདྲས་ཀྱི་བཞག་ས་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་བཞག་པ་ཡིན་ན། ཁྱོད་ཚོ་ད། དེའི་ནང་ལ་དགོན་པའི་ནང་ལ་བཞུགས་མྱོང་མེད་ཀྱང་རེད་དེ་ཚོ་ཅིག་ལབ་ད། དགོན་པའི་ནང་ལ་བཞུགས་མྱོང་དུ་ཡོད་དེ་ཚོ་རྟོགས་པ་ངོ་སོ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ད་བཞག་རྒྱུ་ཡོད་ཡོད་པ་ཅིག་དགོན་པའི་ནང་ལ་འགྲོ་མྱོང་མེད་ཀྱང་དེ་ཚོ་ཅིག་ལབ་ད། བྱང་ཆུབ་སེམས་ཟེར་བ་དེ་གཙོ་བོ་དེ་འདི་ལ་འོ་ད་ངས་དྲི་བ་གཏོང་དུས་ཁྱོད་རང་ཚོ་རེད་བ། བྱང་ཆུབ་སེམས་ཞོག་ཟེར་ལབ་འོང་དུས་བྱང་ཆུབ་སེམས་ཟེར་བ་དེ་བསམ་བློ་ག་འདྲས་ཀྱི་གཏོང་གི་རེད། ག་ལ་བསམ་བློ་གཏོང་གི་རེད། དམིགས་ཡུལ་ག་རེ་ཟེར་གི་རེད། འདི་སློབ་ཤིག་ལབ་འོ་ད། བྱང་ཆུབ་སེམས་དེ་བྱང་ཆུབ་སེམས་དེ་བྱང་ཆུབ་སེམས་རེད་ཟེར་ན་གོ་ཡ་ཡོད་མ་རེད་ཡ། བྱང་ཆུབ་སེམས་དེ་བྱང་ཆུབ་སེམས། ཨ་ནི་ང་ཚོ་དེ་ཅིག་ཡོད་རེད། གདན་ས་ལ་དཔེ་ཅིག་ཡོད་རེད། ཕུན་ཚོགས་དགེ་ལེགས་ཞི་བའི་བཙུན་པའི་སྐུ་ཟེར་བ་དེ་མི་གཅིག་ལ་ཚིག་འགྲེལ་རྒྱབ་ལ་ཡིན་ཟེར་ར། ཚིག་འགྲེལ་བ་རྒྱབ་ལ་ཡིན་ཟེར་ར། ཕུན་ཚོགས་ནི་ཕུན་ཚོགས་ལས། དགེ་ལེགས་ནི་དགེ་ལེགས་ལས། ཞི་བ་ནི་ཨ་ནི་ཞི་བ་ནི་ཙི་ཙི་རོགས་ཟེར་ལབ་དང་དེའི་བཟོ་འདྲ་ཆགས་འགྲོ། བྱང་ཆུབ་ནི་སོ་བྱང་ཆུབ་སེམས་རོགས་ཟེར་ལབ་པ་ཡིན་ན་ཆོས་ཁོ་རང་ཡོད་པ་རེད། བྱང་ཆུབ་ཀྱི་སེམས་ཞོག་ཟེར་དུས་ཁོ་རང་དམིགས་ཡུལ་ག་རེ། བློ་ཁོ་རང་ག་རེ་འཛིན་གི་རེད། ག་རེ་བསམ་བློ་གཏོང་གི་རེད་འདི་ལབ་འོ་ད། ཡ་ཀྱེ་ལོ་ཁྱོད་ཚོ་སུ་ཡིན། འགྲིག་དགོས་ཡ་ཡོད་མ་རེད། བརྒྱ་ཆ་50་འགྲིག་དང་འགྲིག་རེད། 60་འགྲིག་དང་འགྲིག་བྱང་ཆུབ་སེམས་ལ་ཡ། སྙིང་རྗེ། སྙིང་རྗེ་ཆེ་རེད་བ། འགྲོ་བ་སེམས་ཅན་ཚང་མ་ལ་སྙིང་རྗེ་ཆེ། དེ་ནས་ཕན་ཐོགས་ཐག་ཟེར་ན་བྱང་ཆུབ་སེམས་ལ་ཡིན་ས་རེད། ཆོག་ཆོག་ཅིག་ལས་ཆོག་ཆོག་ཅིག་འདི་ག་ལ། བརྒྱ་ཆ་1་ཡིན་ད་ད་རིམ་པས། འདི་ག་ལ་ང་རང་འབད་བརྩོན་ཅིག་བྱས་ན་ར་བྱང་ཆུབ་སེམས་སྒོམ་ལབ་ན། སྤྱིར་བཏང་གི་བྱང་ཆུབ་སེམས་སྒོམ་ལབ་དུས་ཙམ་པ་ལ་བསམ་བློ་བཏང་སྟངས་དེ་ད་བདག་གཞན་མཉམ་བརྗེ་དང་། ང་ཚོ་རྒྱུ་འབྲས་མན་ངག་ལ་ཡོད་ར། ད་རང་གཞན་གཅེས་འཛིན་གལ་ཆེན་པོ་ཡིན་པ་དང་། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དང་། ད་བྱང་ཆུབ་སེམས་སྒོམ་ལབ་དུས་ཙམ་པ་འདི་འདྲའི་སྒང་ལ་འགྲོ་ཅིག་སྒོམ་དགོས་མེད་ན་བསམ་གྱི་འདུག་རྒྱུ་འབྲས་མན་ངག་དང་བདག་གཞན་མཉམ་བརྗེ་སྒང་ལ། ཨོ། དེ་གོང་ལ་ཁོང་ཚ་གི་འགྲིག་སོང་། དགེ་བཤེས་ལགས་ངས་ཅིག་ཞུ་ཆོག་པ་ཅིག་ད་ལྟ་བྱང་ཆུབ་སེམས་ཟེར་དུས་ཙམ་པ་ད་སོ་སོ་གི་མི་གཅིག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་ན། ད་མི་ཡིན་ན་རེད། ད་ཡང་ཡང་ག་བ་སོ་སོ་གི་ལས་རོགས་ཡིན་ན་རེད། ཅིག་ཁོར་ཡུག་ཅིག་ལ་མི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ན་དེ་ལ་སྙིང་རྗེ་ཀུན་ནས་བསླངས་ནས་ཨ་ནི་དེ་ལ་ཡ་ཅིག་ཕན་ཐོགས་ག་རེ་བྱེད་ཐུབ་ཡིན་ན་ད་ང་དེ་ལ་ཕན་ཅིག་ཐོགས་ཆོག་པ་གི་ཐབས་ཤེས་ཅིག་གཏོང་གི་འདུག་བསམ་ནས་ཨ་ནི་བསམ་ན་དེ་བཏང་ནས་སྙིང་རྗེ་ཀུན་ནས་བསླངས་ནས་ཨ་ནི་དེ་ལ་རོགས་པ་བྱེད་ཡ་དེ་ཨ་ནི་བྱང་ཆུབ་སེམས་ཅིག་འགྲོ་གི་རེད་བསམ་གི་འདུག་ད་བརྒྱ་ཆ་ཏོག་ཙམ་མཐོ་སོང་། ཁོ་གཉིས་ལས་ཁྱེད་རང་བརྒྱ་ཆ་མཐོ་སོང་། ཨ་ནི་དགེ་བཤེས་ལགས་ངའི་བསམ་ཚུལ་ར། ང་ནོར་གྱི་ཡིན་ར། ངའི་བསམ་ཚུལ་ལ་བལྟས་ན་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨ་ནི་ལས་དགེ་བ་ག་རེ་བྱས་པ་ཡིན་ན་གི་ད་གང་ཅི་ལས་ཆོས་དགེ་བ་ཅིག་བྱས་ན་རེད། ལས་ཀ་འདྲ་བོ་བྱས་པ་ག་ལས་དགེ་བ་གང་ཅི་ག་རེ་བྱས་པ་ཡིན་ན་དེ་ཐམས་ཅད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་ཡ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རེད་བསམ་པ་འདྲ་བོ་ཅིག་ང་དྲན་གྱི་འདུག་དེ་འདྲ་ཡིན་ན་མིན་ན་གང་ཤེས་ར། ང་ཡག་པོ་ཤེས་ཀྱི་མེད་ར། དེ་འདྲའི་འདྲ་བོ་ཅིག་ཡིན། ད་ཆ་གོ་ལ་གོ་ས་ལས་སུ་100%་མི་འདུག་ཁྱེད་ཚོ་ག་ག་ད་ཡིན་གྱི་ཡོད་ཆ་ཡིན་ད་སུ་ལོག་མཁན་ཡོད། སེམས་དེ་རྒྱ་ཆེ་ཆུང་གི་སེམས་རྒྱ་ཆེ་ཆུང་གི་བྱང་ཆུབ་སེམས་སྒོམ་ཡས་འདྲ་བོ་ཅིག་རེད་བ། ཨ་ནི་ད་དེ་ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་རེད་གི་ལ། རེད་ཡིན། ཁོ་ཚོ་ད་རིམ་པས་ཀྱི་ལབ་བཅུག་ཡིན་ད་ལབ་མཁན་སུ་ཡོད་ན་ལབ་ཤོག་ཁྱོད་ཚོ་ཅིག་ལབ་པ་ཡིན་ན་རོ། གར་ཕན་ཐོགས་ཡོད་རེད་རོ། སོ་སོའི་ལབ་ཕྱོགས་དེ་ད་ལྟ་སེམས་ནང་ལ་བསམ་ཕྱོགས་ཅིག་ཡོད་རོ། ཨོ་འདི་རེད་མི་འདུག་བསམ་བསམ་ཅིག་ཆགས་རེད་རོ། རྗེས་མ། ཁྱོད་རང་ད་ལྟ་རེད་འདི་རེད་བསམ་པའི་བསམ་བློ་ཅིག་ཡོད་རོ། ཨ་ནི་ངས་ཅིག་ལབ་པ་ཡིན་དེ་གཞུག་ལ་ཅིག་ལབ་པ་ཡིན་ན། ཨོ་ད་ངའི་ལབ་ཕྱོགས་དེ་རེད་མི་འདུག་བསམ་བློ་སྐྱེས་ཟེར་བ་དེ་རེད། གལ་ཁོ་མ་ལབ་ན། ད་ལྟ་ཁྱོད་རང་གལ་ཁོ་ཆ་ཡི་ཡོད་མ་རོ། རྗེས་མ་གལ་ཁོ་རག་ཡ་ཡོད་མ་རེད། རྒན་ལགས། ངས་གཅིག་ཞུ་ག་བྱང་ཆུབ་སེམས་ལ་འདི་ཨ་ནི་ད་འཁོར་བ་འདི་ལ་སྙིང་པོ་མི་འདུག་འདི་ནི་འཁོར་བ་འདི་ནས་ཐར་དགོས་འདུག་བསམ་ར། ཨ་ནི་ད་སོ་སོ་ཐར་བས་མ་ཚད་ད་ང་འདྲ་བོ་ཚང་མ་མྱངས་བསྡད་ཤག་ཨ་ནི་ང་འདྲ་བོ་འདི་ཚོ་ཚང་མ་ཐར་དགོས་འདུག་ད་འདི་ཚོ་ཐར་ཡའི་ཆེད་དུ་ཨ་ནི་ང་སངས་རྒྱས་དགོས་འདུག་ང་སངས་རྒྱས་ར་ཚར་ར་ཨ་ནི་ང་འདི་ཚོ་ཚང་མ་ལ་ཐར་ཡ་ལ་རོགས་པ་བྱེད་ཀྱི་ལབ་ཡ་གི་སེམས་འདི་ལ་ཡིན་ན་ལ། འོ་ད་དེ་རེད། ད་དེ་རེད། བྱང་ཆུབ་སེམས་ཟེར་བ་དེ་རེད་ད། ཁོ་ཚོ་པའི་བྱང་ཆུབ་སེམས་སྐྱེ་བའི་གི་ཐབས་ཤེས་འདྲ་བོ་སྐོར་ར་རྒྱབ་བསྡད་འདུག་མ་གཏོགས་བྱང་ཆུབ་སེམས་དངོས་གནས་དེ་ལ་སླེབས་ཐུབ་མི་འདུག་ཁོ་ཚོ་སྐོར་ར་རྒྱབ་བསྡད་འདུག་ད་ནི་བྱང་ཆུབ་སེམས་སྐྱེ་བའི་གི་ཐབས་ཤེས་ག་རེ་ཟེར་བ་ཡིན་ན་སྙིང་རྗེ་ཆེན་པོ་རེད་ཟེར། སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ལབ་རོགས། ཨ་ནི་བདག་གཞན་མཉམ་བརྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ལབ་རོགས། ཨ་ནི་འཁོར་བའི་སྡུག་བསྔལ་ལ་རེག་ནས་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ལབ་རོགས། ད་འདི་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ལབ་ཡོང་དུས་བྱང་ཆུབ་སེམས་ཟེར་བ་དེ་ང་རང་ད་ནི་དེ་ལ་ཚིག་མཐའ་མ་དེ་རེད། བྱང་ཆུབ་སེམས་ཟེར་བ་དེ། བདག་གིས་སྦྱིན་སོགས་སྦྱིན་པ། སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་ཀྱི་ཡུལ་དེ་རེད། སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་སེམས་ཀྱི་ཡུལ་དེ་ སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་རེད། དེའི་གི་དམིགས་ཡུལ་ཤོག་ཟེར་ན། འགྲོ་ལ་ཕན་ཕྱིར་ཟེར་ཡ་དེ་རེད། Purpose. What is purpose ཟེར་བ་ཡིན་ན་འགྲོ་ལ་ཕན་ཕྱིར། ཁོང་རང་གིས་ག་ལ་ཕོ་ཀ་སི་བྱས་ཡོད་རེད་ཟེར་ན། སངས་རྒྱས་འགྲུབ་པར་ཤོག་ཟེར་དེ་གཉིས་ནི་ཡོད་རེད། བྱང་ཆུབ་སེམས། ད་ག་རེ་ཆགས་འདུག་སངས་རྒྱས་ཀྱི་འདུག་བསམ་པའི་གི་བསམ་བློ་དེ་རོ། ང་སངས་རྒྱས་ཀྱི་འདུག་སངས་རྒྱས་ན་བསམ་པའི་གི་བསམ་བློ་ཅིག་ལ་བྱང་ཆུབ་སེམས་ཟེར་བ་དེ་བཞག་གི། ག་རེ་ཆེད་དུ་སངས་རྒྱས་ཀྱི་འདུག་ཟེར་ལབ་འོང་དུས་དམིགས་ཡུལ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་འདུག་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་ག་འདྲ་གཏོང་རེད། སྙིང་རྗེ་ཀུན་ནས་བསླངས་ཏེ། ཨ་ནི་ང་སངས་རྒྱས་དགོས་འདུག་བསམ། སངས་རྒྱས་ན་ག་རེ་བྱེད་ཡ་ཡོད་ཟེར་ན་ངས་ཁོ་ཚོ་ལ་རོགས་པ་བྱེད་ཡ་ཡོད་བསམ་པའི་གི་བསམ་བློ་དེ་ད་བྱང་ཆུབ་སེམས་ཟེར་ལ། འགྲོ་ལ་ཕན་ཕྱིར་ཟེར་བ་དེ་དམིགས་ཡུལ་བྱས། སངས་རྒྱས་འགྲུབ་པར་ཤོག་ཟེར་བ་དེ་བྱང་ཆུབ་སེམས་ཀྱི་ཡུལ་བྱས། བྱང་ཆུབ་སེམས་ཁོ་རང་གིས་སངས་རྒྱས་འགྲུབ་ན་སྙམ་པའི་བསམ་བློ་དེ། ང་རང་སངས་རྒྱས་ཀྱི་འདུག་བསམ་པའི་སངས་རྒྱས་དགོས་བསམ་པའི་བསམ་བློ་དེ་ལ་བྱང་ཆུབ་སེམས་ཟེར་ལ། ག་རེ་ཆེད་དུ་ཡིན་ཟེར་ན། འགྲོ་ལ་ཕན་པའི་ཆེད་དུ། རག་སོང་། ད་དེ་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་དང་དེ་ཚོ་ཡོང་ནས་ཡོང་དུ་སྐོར་ར་རྒྱག་ཡིན་ད། ད་དུང་ཁ་ཤས་དང་དེ་ཚོ་ཡོང་ནས་ཡོང་དུ་སྐོར་ར་རྒྱག་ཡིན་ད། ག་རེ་ཟེར་ན་དེ་མ་རྩ་ལྟེ་བ་ཧ་གོ་དགོས་ད། དེ་མ་ཡིན་པ་མང་པོ་ཅིག་འགྲོ་བསྡད་པ་ཡིན་ན་མ། ང་ཚོ་ཅིག་ཡོད། ང་ཚོ་སྔོན་མ་གདན་ས་ལ་འདི་འདྲ་ཡོད་རེད། གསར་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར་ཡ་དེ་འདྲའི་ལབ་ཡ་དེ་ཞེ་པོ་རྒྱག་རེད། ག་རེ་ཟེར་ན་རྩ་བ་དེ་རེད་ད། སྐྱབས་འགྲོ་དང་སེམས་བསྐྱེད་དེ་ཧ་གོ། དེ་ཁ་འདོན་སྐྱོར་ན་འདྲ་ཞལ་འདོན་སྐྱོར་ན་འདྲ་ག་རེ་བྱས་ན་ག་དུས་ན་ལས་དེ་ད་དེ། ཚེ་ཆུང་ཆུང་ཅིག་མ་གཏོགས་མི་འདུག་སྐྱབས་འགྲོ་སེམས་བསྐྱེད་ནང་སླེབས་ཏེ། འདི་ཧ་མ་གོ་ན་ཏག་ཏག་རེད། ད་འདིའི་སྐོར་ལ་གོམ་ཆུང་ཆུང་སྐྱོ་རོ། ག་འདྲ་རེད་ཟེར་ན། དང་པོ་དེ་འདྲ་ཅིག་བྱེད། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་དཀའ་ངལ་འཕྲད་བསྡད་པ། སྡུག་བསྔལ་ཡོད་པ་སབ་ཕར་ཡོད་བསྡད་པ་དེའི་སྐོར་ལ་བསམ་བློ་གཏོང་། ད་འདི་ཚོ་ཐམས་ཅད་སྡུག་བསྔལ་ལས་ཐར་དགོས་འདུག་ང་རང་ཚོ་གཅིག་པ་རེད། ཁོང་ཚོ་དཀའ་ངལ་ཞེ་པོ་འཕྲད་འདུག་ང་ཡང་དཀའ་ངལ་འདི་ལ་དགའ་གི་མི་འདུག་ཁོང་ཚོ་དེ་ནང་བཞིན་དགའ་གི་མ་རེད། ད་ལྟ་ལ་ངས་གི་གོ་ཅིག་ཁོང་ཚོ་ལ་ག་གེ་ཅིག་བྱེད་ཐུབ་མི་འདུག་ང་ལ་ནུས་པ་མི་འདུག་ངས་ཕན་ཐོགས་ཐུབ་མི་འདུག་ཨ་ནི་ང་དེ་ནས་ཡར་ཅིག་སངས་རྒྱས་སོང་ན་ངས་ཁོང་ཚོ་ལ་རོགས་པ་བྱེད་དགོས། ད་སངས་རྒྱས་ཡག་གི་ཆེད་དུ་བསམ་བློ་གཏོང་སྟེ་བྱང་ཆུབ་སེམས་སྒོམ་ཟེར་དུས་དེ་འདྲའི་བྱས་ནས་རིམ་པ་བྱས་ནས་བསམ་བློ་གཏོང་ཡ་རེད། ཨ་ནི་སྐར་མ་གཅིག་གཉིས། སྐར་མ་རིང་པོ་ཞེ་དྲག་མིན། གཅིག་གཉིས་སུ་སྒོམ་ད་སོ་སོ་བརྒྱབ་ན་འགྲིག་རོ། ཤག་ནོག་ལ་རོ། ཨོ་ཡ། ཨ་ནི་ང་ཚོ་དོན་གྲུབ་ལགས་བཅའ་བཤད་ཀྱི་གནང་རོགས། ཨོ་སྐུ་ཞབས་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངེད་ཀྱི་དེ་བསྐྱར་བཤད་དེ་གཉིས་པ་རྒྱུ་ཡི་སྒོ་ནས་རྙེད་དཀའ་ཚུལ་དེ་ཡིན་ཟེར་ནས། ཨ་ནི་སྤྱིར་བཏང་བཤད་པ་ན་ནི་མི་ལུས་ཐོབ་པའི་དེ་དཔེ་ཧ་ཅང་གི་དཔེ་ཉུང་ཉུང་བྱས། ཨ་ནི་ལས་སླ་པོ་ཞིག་རེད་སོང་མ་རེད། ཨ་ནི་བདེ་འགྲོ་ཙམ་ཐོབ་པ་ལ་ཚུལ་ཁྲིམས་སྣ་གཅིག་བདེ་འགྲོའི་འདི་ཐོབ་པའི་དེ་ལ་ཚུལ་ཁྲིམས་སྣ་གཅིག་སྲུང་བ་ཡིན་ནའི་ཨ་ནི་ཐོབ་པའི་གི་འདི་རེ་བ་ཡོད་ས་རེད། ཨ་ནི་ཚུལ་ཁྲིམས་སྣ་གཅིག་འདི་ག་འདྲ་རེད་ཟེར་ན། སྣ་གཅིག་སྲུང་བའི་འདི་དཔེ་བཞག་ན་ད་རྐུ་མ་འདྲ་བོ་རྐུ་བ་ཡིན་ན་རྐུ་མ་འདི་སོ་སོ་རྐུ་གི་མེད་ཟེར་ནས་ཚེ་གཅིག་ལ་ད་ཚུལ་ཁྲིམས་འདི་སྲུང་བ་ཡིན་ན་འདི་གི་འབྲས་བུ་འདྲ་བོ་དེ་ནི་བདེ་འགྲོ་སྐྱེ་བའི་གི་འབྲས་བུ་དེ་ཆགས་ཡོད་ས་རེད་ལ། ཨ་ནི་སྦྱིན་པ་ལོངས་སྤྱོད་ཚུལ་ཁྲིམས་དེ་ཞེས་ཚུལ་ཁྲིམས་རྣམ་པར་དག་པ་ཞེས་གསུངས་ན། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་དེ་ག་རེ་ལབ་དགོས་ཟེར་ན། སྦྱིན་པ་ཕར་ཕྱིན་དྲུག་ལ་ལབ་དགོས་ཟེར། ཕར་ཕྱིན་དྲུག་དེ་ནི་གལ་སྲིད་སོ་སོ་གི་དེ་སྲུང་བ་ཡིན་ན་ཕར་ཕྱིན་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། དེ་ཚོ་དྲུག་དེ་སོ་སོས་སྲུང་བ་ཡིན་ན་ཨ་ནི་བདེ་འགྲོའི་མི་ལུས་ཐོབ་པའི་གི་ཨ་ནི་དེ་རྒྱུ་དེ་བྱས་ན་ནི་འབྲས་བུ་དེ་ཐོབ་ཀྱི་ཡོད་ས་རེད། ཨ་ནི་གཞན་དག་ཨ་ནི་སྦྱིན་པ་ལ་མཚོན་པ་ཡིན་ན་སྦྱིན་པ་སོ་སོ་གི་ཚུལ་ཁྲིམས་དེ་སྲུང་བ་ཡིན་ན་ལོངས་སྤྱོད་ཡར་འཕེལ་དང་། ཨ་ནི་ཚུལ་ཁྲིམས་དེ་སྲུང་བ་ཡིན་ན་བདེ་སྐྱིད་ཕུན་སུམ་ཚོགས་པ་བྱས། ཨ་ནི་བཟོད་པ་ཡིན་ན་བཟོད་པ་དེ་སྒོམ་པ་ཡིན་ན་གཟུགས་མཛེས་པ་དང་། ཨ་ནི་བརྩོན་འགྲུས་སྲུང་བ་ཡིན་ན་སོ་སོ་དབང་ཐང་ཆེན་པོ་དང་གཟི་བརྗིད་ཆེན་པོ་དང་། ཨ་ནི་བསམ་གཏན་དེ་ཡིན་ཞི་བདེ། ཤེས་རབ་སྲུང་བ་ཡིན་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་ས་རེད། ཨ་ནི་སྦྱིན་པའི་གི་སྦྱིན་སོགས་ཀྱི་གྲོགས་བྱས་པ་ལ་ནི་ཚུལ་ཁྲིམས་དེ་ཕར་ཕུད་ནས་ལྔ་ལྷག་མ་བརྗོད་ར་ལ། ཨ་ནི་སྦྱིན་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ལྔ་པོ་དེ་ལ་ཞུགས་ཏེ། དེ་ཚོ་དེ་རོགས་དེ་ དེ་གྲོགས་འདྲ་བོ་མཉམ་དུ་བྱེད་ཀྱི་ཡོད་ས་རེད། དེ་མཉམ་དུ་ཨ་ནི་སྨོན་ལམ་དྲི་མ་མེད་པ་མཚམས་སྦྱོར་བ་དེ་ཨ་ནི་དེ་ཚང་མ་ཚང་ན་ནི་སོ་སོ་སྨོན་ལམ་རྒྱག་དེ་དཔེ་གལ་ཆེན་པོ་ཡིན་ས་རེད་ལ། ཨ་ནི་སྨོན་ལམ་འདི་རྒྱག་པ་ཡིན་ན་ནི་དེ་ཚོ་གསུམ་དེ་ཡིན་གཅིག་མིན་གཅིག་ཚང་དགོས་ཟེར་རེད། ད་ནི་དལ་འབྱོར་མི་ལུས་ཐོབ་པའི་ལ། ཨ་ནི་དེ་ནང་འགྲོ་བའི། ད་འདི་འདྲ་འགྲོ་བྱུང་ས་རེད། དགོངས་དག་ནི་མང་པོ་ཞུ་ཡ་རང་མ་ཟེར་ནི། ལགས་སོ་ལགས་སོ། ཡག་པོ་བྱུང་ཡག་པོ་བྱུང་སོང་། དེ་ལགས་སོ་ཐུགས་རྗེ་གནང་། འགྲིག་ཡོད་རེད། ཡག་པོ་ཤེས་སོང་། ལགས་སོ་ཐུགས་རྗེ་གནང་། འོ་དཔེ་ཡག་པོ་བྱུང་སོང་། ད་ང་ཚོ་འདི་འདྲ་ཅིག་བྱེད་ཀྱི་རེད་བ། ཁྱེད་ཚོ་མཐོང་འདུག་ད་ལྟ། ང་ཚོ་གི། ཡི་གེ་དེ། ཡི་གེ་དེ། ད་མ་མཐོང་ན་ཞེ་པོ་ད་གལ་མ་རེད། ད་དེབ་ཡོད་ཡོད་རེད་བ། ཨ་ནི། དེ་གི་ཡི་གེ་དེ་ཅི། ཀློག་བཅུག་འདུག་དྲན་འདུག་ང་། ད་ཤེས། ཀློག་ཡ་སྟེང་ནས། ཀློག་ཐོང་སྟེང་ནས་ག་འདྲའི་ག་འདྲའི་སླེབས་ཐུབ་ན་དྲན་འདུག་ང་། ད་འདི་ནས་ལས། འདི། སློབ་གསོ་ཡོད་དེ་ལ་སྐད་ཀློག་དང་། དེ་ནས་ལས་ལྟར་གཉིས་ས་ཀློག་དང་ལན་གཉིས་ས། Page number ག་ཚོད་རེད། Page number། Page number་15་ར། 35། 15། ཡ། དབྱེར་མེད་པ་ཟེར་ཡ་སོ་དེ། 35། 35། 35། ལས་ད་ལྟ་འཇུག་ངེས། དེ་མེད་པ་ཟེར་ཡ་སོ། དཀྱིལ་མ་ཐུབ་པ་མེད། 35་འོག་ཐུབ་པ་ལ་ཅིག་འདུག་དེ་མེད་པ་ཟེར་ཡ་སོ་འོག་ཐུབ་པ་ལ་པ་རོ་ཅིག་འདུག་ཨ་ལ་མེད་པ། ལགས་ལགས་སོ། Page འདི་line ག་ཚོད་ཀློག་ཨ། གསུམ་སུ་ཀློག་ལན་གསུམ་ཀློག་ལན་གསུམ། ལགས་སོ། ཨོ་ཁེ། ལགས་སོ། མེད་པ། ཚེ་རབས་མང་པོར་སྲིད་པའི་ཕུན་ཚོགས་ལ། སྤྱད་ཀྱང་ད་དུང་ཉམ་ཐག་སྡུག་བསྔལ་བར། མཐོང་ཞིང་ཚེ་འདི་ཡི་ཟས་ནོར་ལོངས་སྤྱོད་སོགས། ཆེས་དཀོན་སྙིང་པོར་འཛིན་པའི་བླུན་པོ་ཁྱོད། སྔོན་ཆད་ད་ལྟའི་སྤྱོད་ཚུལ་དེ་བཞིན་དུ། ཆོས་བརྒྱད་དཀར་ནག་ཁྲ་གསུམ་གདོན་ཆེན་པོ། སྙིང་ལ་ཞུགས་པའི་སྡུག་བསྔལ་བདེ་བ་རུ། བཟུང་ནས་གཏན་གྱི་འདུན་མ་རླུང་ལ་བསྐུར། ད་ནི་ཕན་བདེའི་ལེགས་ཚོགས་སྒྲུབ་པའི་གཞི། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་འདིས། ངེས་ལེགས་རིན་ཆེན་གླིང་དུ་མ་ཕྱིན་པར། འཁོར་བ་སྟོང་ལོག་བྱས་ན་སྙིང་རྩ་རུལ། ཞེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ག་ཡི་དེ་རེད། ང་ལ་ཡི་གེ་ཁྱེད་རང་ཡག་ས་རེད་ཡ། ག་བ། ཁོ་འདི་ཡི་གེ་ཡག་པོ་མེད་ད། ཁོ་འདི་ཡག་པོ་མེད། ང་འདི་ཡི་གེ་བཀླག་མཁན་ཡོད་མ་རེད། དང་པོ་ང་རང་ཅོག་ཅོག་ཡི་གེ་མཁན་ཡོད་མ་རེད། ང་ཡི་གེ་ཡག་པོ་ཅེས་མེད། ཁོ་འདི་ཡག་པོ་འདུག་ཁྱེད་རང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ངས་དེ་ཚིག་འགྲེལ་བ་དུས་དུས་སུ་བྱས་ཡིན་རེད་བ། ད་ཁ་སང་སྔོན་མ་ཅན་འགྲོ་ཡིན་པ། སྔོན་མའི་གི་སློབ་ཚན་དེ་ཁོ་རང་གི་ཁང་གི་ལུས་ཤེས་འདྲ་བོ་ཅིག་ད་སྡོམ་འདྲ་བོ་ཅིག་རྒྱག་ཡོད་རེད། གོང་ས་ལྔ་པ་ཆེན་པོ་གི་ད་དེ་གི་ཉུང་ཉུང་ཅིག་རེད་བ། ད་དེ་ཚིག་འགྲེལ་བ་འདྲ་བོ་བྱས་པ་ཡིན་ན། སྨྲས་པ་ཟེར་ལབ་དུས་ཁོང་རང་གི་ལབ་པ་ཅིག་རེད་བ། ཚེ་རབས་མང་པོར་སྲིད་པའི་ཕུན་ཚོགས་ལ། ཚེ་རབས་མང་པོ་ཟེར་ལབ་པ་ད་ང་ཚོ་སྐྱེ་བ་སྔོན་མ་མང་པོ་ཅིག་ཡོད་ར། ཚེ་རབས་ཟེར་དུས་ར་བ་ས་རབས་ཟེར་ལབ་པ་ཡིན་ན། སྐྱེས་རབས་དང་ཚེ་རབས་དང་རྒྱལ་རབས་དང་ཟེར་བ་དེ་མང་པོ་ཅིག་སྐད་ཆ་བཤད་ཡོད་རེད་བ། ཨ་ནི་ཚེ་རབས་མང་པོ་སྲིད་པའི་ཕུན་ཚོགས་ལ། སྲིད་པའི་ཕུན་ཚོགས་ཟེར་སྲིད་པ་ཟེར་བ་དེ་འཁོར་བ་ཅིག་རེད་བ། ཕུན་ཚོགས་ཟེར་ལབ་པ་འདི་བདེ་སྐྱིད་ལབ་པ་རེད་བ། ད་ང་ཚོ་འཁོར་བའི་གི་བདེ་སྐྱིད་ལ། སྤྱད་ཀྱང་། སྤྱད་ཀྱང་ཟེར་དུས་ད་ང་ཚོ་ལོངས་སྤྱད་ཡོད་རེད་ལབ་པ་རེད། ང་ཚོ་གི་ག་རེ་ཡིན་ན་སྐྱིད་པོ་གཏོང་ཚར་ཡོད་རེད་ལབ་ད་རེད། ལོངས་སྤྱད་ཚར་ཡོད་རེད། ཚེ་རབས་མང་པོ་ལ་ཨ་ནི་འཁོར་བའི་གི་ཕུན་ཚོགས་ལོངས་སྤྱད་ཡོད་རེད། ད་དུང་ཟེར་བ། ད་དུང་ཉམ་ཐག་སྡུག་བསྔལ་བར། ད་ང་ཚོ་ཉམ་ཐག་པ་དང་སྡུག་བསྔལ་བ། ཚེ་རབས་མང་པོ་ཅིག་ལ་སྲིད་པའི་ཕུན་ཚོགས་ལོངས་སྤྱད་ན་ཡང་། ཡར་རྒྱས་འགྲོ་ཡ་ག་གེ་ཡོད་མ་རེད། ག་དུས་ཡིན་ན་ད་ག་རང་རེད། ད་ཁྱོད་རང་ཡར་རྒྱས་འགྲོ་ཡ་ཟེར། ཉམ་ཐག་སྐྱོ་བོ་ཟེར་ཡ་ད་རོ། སྡུག་བསྔལ་བ། ཁྱོད་རང་ཚོ་ཚིག་དེ་འདྲའི་མང་བོ་འདུག་ན་ཁ་ཐུག་སུ་ལ་དྲི་བ་གཏོང་ཡ་ན་གཏོང་ཤོག་ཨ་ནི་ཡང་གཞུག་ལ་དྲི་བ་གཏོང་དགོས་ཡ་དེ་འདྲ་འདུག་ཙབ་ཙབ་འདུག་ན་ཐོག་ལ་མ་སྐྱོབ་ཤོག་ང་ཚོ་ཚར་ཚར་ནས་དྲི་བ་གཏོང་། ཨ་ནི་ཁ་ཐུག་ཏུ་དྲི་བ་གཏོང་མཁན་ཡོད་ན་ཡག་པོ་ཡོད་རེད། ཚིག་དེ་ཚོ་མང་བོ་རེད་བ། ཨ་ནི་ཉམ་ཐག་སྡུག་བསྔལ་བ་ཟེར་ད་གང་ལྟར་ཚེ་རབས་མང་པོ་ཅིག་ལ་སྲིད་པའི་ཕུན་ཚོགས་ལོངས་སུ་སྐྱིད་པོ་གཏོང་ཡོད་ན་ཡང་ད་དུང་ཉམ་ཐག་སྡུག་བསྔལ་བ། མཐོང་ཞིང་ད་དེ་འདྲས་ཀྱི་ང་ཚོ་མཐོང་དེ་ཡག་དེ་འདྲས་ཆགས་འདུག་ཚེ་འདིའི་ཟས་ནོར་ལོངས་སྤྱོད་སོགས་ཚེ་འདི་ཡི་ཟས་ཀྱི་ནོར་ཟེར་དུས་ད་wealth་ཟེར་ཡག་འདྲ་བོ་ཅ་ལག་འདྲ་བོ་རོ། ལོངས་སྤྱོད་ཟེར་བ་དེ་ད་ང་ཚོ་ལོངས་སྤྱོད་ཟེར་བ་དེ་ད་གང་ག་ལ་གོ་ཆོག་ཡོད་རེད། དུག་ལོག་འདྲ་བོ་འདྲ་དང་ཁང་པ་འདྲ་བོ་འདྲ་དང་ད་གང་ག་ལ་གོ་ཆོག་ཡོད་རེད། ལོངས་སྤྱོད་ཟེར་བ་དེ་ལོངས་སྤྱོད་སོགས། ཆེས་དཀོན། ད་ཆེས་ཟེར་དུས་ཧ་ཅང་གི་རོ། ཧ་ཅང་ཟེར་ཡ་གི་རོ། དཀོན་ཟེར་དུས་དཀོན་པོ་རོ། extremely rare་ཟེར་ཡ་གི་རོ། དཔེ་དཀོན་པོ། སྙིང་པོར་འཛིན་པའི་བླུན་པོ་ཁྱོད། ད་ལྟ་ང་ཚོ་ཚེ་འདིའི་གི་པེ་ཤག་འདྲ་བོ་ཁང་པ་འདྲ་བོ་དེ་རག་ཡ་ཁྱོན་ནས་མེད་ཀྱོག་འདྲ་བོ་བསམ་བློ་གཏོང་དེ་ག་ཡོད་རེད་བ་ཟེར་གྱི་རོ། དེ་དངོས་གནས་ལྐུགས་པ་རེད། རག་ཡ་ཁྱོན་ནས་མེད་ཀྱོག་དེ་འདྲ་ཅིག་མ་རེད་ཟེར། ཚེ་འདིའི་གི་པེ་ཤག་འདྲ་བོ་ཁང་པ་འདྲ་བོ་ཡང་ན་དུག་ལོག་འདྲ་བོ་འདི་ཁྱོད་རང་ཞེ་གི་རྩ་ཆེན་པོ་ཡིན་ཙང་ཧ་ཅང་དཀོན་པོ་རེད། རག་ཡ་ཁྱོན་ནས་མེད་ཀྱོག་རེད་ཙང་ཁྱོད་རང་བླུན་པོ་རང་རེད། stupid་རེད་ཟེར་བ་ཁྱོད་རང་། སྔོན་ཆད་ད་ལྟའི་སྐྱོ་ཚོར་འདི་བཞིན་དུ། ཚེ་སྔོན་མ་མང་པོ་ཅིག་ད་ལྟ་ནང་བཞིན་བྱས་ཏེ་ཡོད་རེད། སྐྱོ་ཚོར་ཟེར་དུས་ཁྱོད་རང་ད་ལྟ་ག་རེ་བྱས་བསྡད་པ་དེ་ད་རང་ལ་སྔོན་མ་བྱས་བསྡད་ཀྱི་ཡོད་རེད། དེ་བཞིན་དུ་ཕྱོགས་བརྒྱད་དཀར་ནག་ཁྲ་བཟང་དོང་ཆེན་པོ་ལབ་རེད། ཕྱོགས་བརྒྱད་ལབ་འདུག་འཇིག་རྟེན་ཆོས་བརྒྱད་སླེབས་ཡོད་ད་ད། འཇིག་རྟེན་ཆོས་བརྒྱད་སླེབས་ཡོང་དུས་འཇིག་རྟེན་ཆོས་བརྒྱད་བཞག་བཅུག་ཡིན་ད། འཇིག་རྟེན་ཆོས་བརྒྱད་ཟེར་བ་དེ་ད་ཧ་གོ་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ལབ་རོ། ང་ཚོ་ཆོས་གང་བྱེད་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་ཅིག་དགོས་རེད། འཇིག་རྟེན་ཆོས་བརྒྱད་ཟེར་བ་དེ་སླེབས་སོང་བ་ཡིན་ན། ད་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཡོད་རེད་ལབ། ད་ཆོས་ཟེར་བ་དེ་ཆོས་རྣམ་དག་ཆགས་མ་རེད་ལབ། ད་ཁྱོད་རང་འཇིག་རྟེན་ཆོས་བརྒྱད་ཀྱི་ཆོས་བྱེད་པ་ཡིན་ན་ཆོས་ཆགས་མ་རེད། འཇིག་རྟེན་ཆོས་བརྒྱད་དེ། ཅེས་ཞོག་ཞོག་ཨ། ད་ད་གིན་ལ་མ་ལབ་མཁན་དེ་ཚོ་ཡིན་ད། ད་གིན་ལབ་མཁན་ཁག་ཅིག་ཡོད་བ་དེ་ཕར་ཕུད་བྱས། མ་ལབ་མཁན་དེ་ཚོ་ཁུ་སིམ་སིམ་བསྡད་ས་ཁོ་རང་མེད་ད། འཇིག་རྟེན་ཆོས་བརྒྱད་ཟེར་བ་དེ་བཞག་ཡོད་ད། བརྒྱད་དེ་ག་འདྲ་ག་འདྲ་བཞག་གཅིག་བཞག་ཡ་ར་ན་འགྲིག་གཉིས་བཞག་ཡ་ར་ན་འགྲིག་སུ་ལ་ཡོད་འཇིག་རྟེན་ཆོས་བརྒྱད་ཟེར་བ་དེ། ད་སུ་ཡོང་ན་ཡིན། རྒན་ལགས་འདི་ད་ནམ་རྒྱུན་ང་ཚོ་ད་ག་རེ་དཔེར་ན་ཕྱག་མཆོད་འབུལ་ར་ད་མཆོད་པ་ར་ག་རེ་ཅིག་ཕུལ་བ་ཡིན་ན་ཡང་ད་སྤྱི་བཏང་ད་སེམས་གཏིང་ནས་ཕུལ་བ་ཡིན་ན་ད་འགྲིག་གི་ར། ཡིན་མིན་ན་སྤྱི་བཏང་ནས་ཡང་འདྲ་ཆགས་ཆགས་བྱས་ནས་ཅིག་ཕུལ་ཡས་ཅིག་ཡོད་ར། ཡང་ད་མཛེས་པོ་ད་འོ་འདི་གི་བྱས་ན་མི་གི་མཛེས་པོ་མཐོང་གི་རེད། མི་གི་ཡག་པོ་ལབ་གི་རེད་ལབ་ཡས་ཅིག་ནུམ་ད་ད་འདི་ནང་ལ་ངས་ཅིག་ཆ་ཅིག་བྱུང་མི་འདྲ་བསམ་གི་འདུག་དེ་སླེབས་དེ་སླེབས་ཡོད། དེ་སླེབས་ཡོད། དེ་སླེབས་ཡོད། འཇིག་རྟེན་ཆོས་བརྒྱད་ཟེར་བ་དེ་དེ་ནས་སླེབས་ཡོད། འཇིག་རྟེན་ཆོས་བརྒྱད་རྐྱང་རྐྱང་རེད་ལབ་ཡ་ཅིག་ཡོད་ར། མིའི་ནང་ལ་འདྲ་ཆགས་པོ་བྱས་བསྡད་ཡ་ཅིག་ད་དེ་འདྲའི་འཇིག་རྟེན་ཆོས་བརྒྱད་ཟེར་བ་དེ་ཆོས་དངོས་གནས་མ་རེད་ལབ། གཞན་པ་དེ་ལ་རྒྱ་མཚོ་ལྷུན་གྲུབ་ལ་རོགས་པ་བྱེད་མཁན་ཡོད། རྒན་ལགས་འཇིག་རྟེན་ཆོས་བརྒྱད་གཅིག་དེ་ར་བསྟོད་ར་བཏང་ན་དགའ་བ་བྱས། སྨད་ར་བཏང་ན་མ་དགའ་བ་དེ། འོ་གཉིས་རེད། གཉིས་གཉིས་སླེབས་སོང་། དེ་ཏག་ཏག་རེད། ཁྱོད་རང་སུ་གིས་འདུག་ད་ཞོག་ད་དེ་ལས་གཞན་པ་གཉིས་སླེབས་སོང་། ད་དྲུག་ལྷག་སོང་། དྲུག་ལྷག་སོང་། བསྟོད་ན་དགའ་བ། སྨད་ན་མི་དགའ་བ་ཟེར་ཡ་དང་། བསྟོད་ར་བཏང་ན་དགའ་བ་དང་སྨད་ར་བཏང་ན་མ་དགའ་བ་ཟེར་ཡ་དང་གཉིས་ལས། དེ་འདྲ་བོ་དེ་འདྲ་བོ་རྐྱང་རྐྱང་ཡོད་ད། ཨ་ནི་དགྲ་གི་ཕྱོགས་ལ་ཡང་བསྟོད་ན་མ་དགའ་བ་བྱེད། སྨད་ར་བཏང་ན་དགའ་བ་བྱེད། དེ་ཁོང་ཁྲོ་གི་དེ་རེད། དེ་ཁོང་ཁྲོ་གི་དེ་རེད། ཁོང་ཁྲོ་སྐྱེ་བའི་གི་རྒྱུ་ཟེར་བ་དེ་རེད། དགྲ་ཡི་ཕྱོགས་ལ་བསྟོད་ན་དགའ་བ་དང་མི་དགའ་ཟེར་བ་དེ་ཁོང་ཁྲོ་སྐྱེ་བའི་གི་རྒྱུ་ཞེས་པ་རེད། དེ་རང་མ་རེད། འཇིག་རྟེན་ཆོས་བརྒྱད་ཟེར་བ་དེའི་ནང་ལ་ཏོག་ཙམ་ཕར་གཏིང་འཛུལ་ཆེ་འགྲོ་གི་ཡོད་རེད། ད་ལྟ་དེ་ཁོང་ཁྲོ་སྐྱེ་བའི་གི་རྒྱུ་ཟེར་བ་དེ་སླེབས་ཡོད་རེད། ད་ལྟ་འཇིག་རྟེན་ཆོས་བརྒྱད་ཁ་ཐུག་སྐད་ཆ་བཤད་པ་ཡིན་ན། དགེ་བཤེས་ལགས་བདེ་བ་དང་མི་བདེ་བ། ད་རེད། ཨོ། དེ་ག་རེ་ཟེར་ན། བདེ་བ་ལ་དགའ་བ་དང་སྡུག་བསྔལ་ལ་མི་དགའ་བ། བཞི་བྱས། ད་བཞི་མ་གཏོགས་ལྷག་མ་སོང་། བཞི་འགྲོ་ས་སོ། བསྟོད་ན་དགའ་བ། ཨ་ནི་སྨད་ན་མི་དགའ་བ་དེ་གཉིས་བྱས། ཨ་ནི་བདེ་ན་དགའ་བ་དང་ཨ་ནི་སྡུག་བསྔལ་བ་དེ་མི་དགའ་བ་ཟེར་བ་གཉིས་བྱས། ཨ་ནི་དགེ་བཤེས་ལགས། དེ་འདྲའི་ག་ལབ་རེད། མི་གིས་ཚུར་ཁྱེད་རང་ལ་རྔན་པ་སྤྲད་ན་དགའ། ཨ་ནི་མ་སྤྲད་ན་མ་དགའ་བྱས་དེ་དེ་ཅིག་འགྲོ་གི་རེད། དེ་རེད་དེ་རེད། རྙེད་པ་ཟེར་ལབ་རེད། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད་ཟེར་ལབ་ར། སོ་སོ་རག་ཡག་ཅིག་ཡོད་ར། རྙེད་པ་རག་ན་དགའ་བ་དང་ཨ་ནི་མ་རག་ན་མི་དགའ་བ་ཟེར་ལབ། ད་དྲུག་ལས་ད་གཉིས་མ་གཏོགས་ལྷག་མ་སོང་། སྙན་གྲགས་ཅན། སྙན་གྲགས་ཅན་ལ་དགའ་བ། ཐར་ཐར་ཐར། བས་ལ། ཐར་ཐར་ཐར། སྙན་གྲགས་བྱུང་ན་དགའ་བ་དང་ཨ་ནི་མ་བྱུང་ན་མི་དགའ་བ་ཟེར་བ་དེ་རེད། རེད་བ། ད་དེ་ཁྱོད་རང་ཚོ་ནུབ་ཕྱོགས་ལུང་པ་ལ་བསྡད་མཁན་རེད། ཧ་ལས་པའི་གི་ད་དེ་ནུབ་ཕྱོགས་ཕྱི་རྒྱལ་དེ་ཚོ་ལ་ད་ཞེ་པོ་ཡོད། ད་དེ་དེ་ལྟའི་ཆོས་ཅིག་ཧ་ལས་པ་ཡོད་ད་ཁོ་ཚོ། རེད་བ། ཁོ་ཚོ་ཆོས་ཅིག་བྱས་པ་ཡིན་ན། བསྟོད་ར་གཏོང་དགོས་ཡོད་རེད། བསྟོད་ར་མ་གཏོང་ན་རྣམ་རྟོག་ཁོ་རང་ཟ་གི་རེད་རོ་ཁོ་ཚོ། དེ་ཁྱོད་ནས། ཁྱོད་རང་ཞེ་པོ་འདུག་ཁྱོད་རང་ད་ཧང་སང་ཡ་རེད། ད་ཁྱོད་རང་ད་འདི་འདྲའི་འདྲ་བོ་སྐྱེས་ཡོད་ས་མ་རེད་ཟེར་དེ་འདྲའི་ལབ་གི་རེད་མ་གཏོགས་པ། ད་ཁྱོད་རང་ཞེ་དྲག་ཞེ་དྲག་མི་འདུག་ལབ་པ་ཡིན་ན་འོ་ད་ཚ་ཚ་རེད་ཁྱོད་འདི། དེ་ནས་དེ་རྣམ་རྟོག་ཁོ་རང་ཟ་རེད་ད་ཁོ་ཚོ། ད་དེ་འཇིག་རྟེན་ཆོས་བརྒྱད་ནང་སླེབས་ཡོད། ད་འཇིག་རྟེན་ཆོས་བརྒྱད་ནང་ལ་བསྟོད་ན་དགའ་ཞིང་སྨད་ར་གཏོང་བ་ཡིན་ན་མ་དགའ་བ་ཟེར་བ་དེ། ད་ཆོས་བྱེད་པའི་སྐབས་སུ་ལ་ད་ད་ག་ཟེར་ཁོ་དེ་འདྲ་འཇིག་རྟེན་ན་ད་གའི་འབྲེལ་བ་ཟེར་གི་མི་འདུག་རོ་ཡ། ཀྱེ་ཏོ་ད་མི་ག་ག་བསྟོད་ར་ལ་མ་དགའ་མཁན་སུ་སྐྱེ་གི་ད་ཡོད་མ་རེད། ཡོད་ད་ཡོད་མ་རེད། ད་ཤུགས་ཆེ་ཆུང་ཅིག་ཡོད་ར་མ་གཏོགས་པ་ལ། བསྟོད་ར་གཏོང་ན་མ་དགའ་མཁན་མི་ཅིག་ཡོད་ད་ཡོད་མ་རེད་བ། ད་བདེ་བ། ཨ་ནི། ད་འཇིག་རྟེན་གྱི་བདེ་སྐྱིད་ལ་ཡོད་ན་དགའ་བ་དང་སྡུག་བསྔལ་བྱུང་ན་སྐྱོ་ན་མ་དགའ་བ་ཅིག་རྙེད་པ་ཟེར་བ་ད་སོ་སོ་ག་རེ་ན་ཁེ་བཟང་ཅིག་རག་པ་ཡིན་ན་དགའ་བ་དང་གྱོང་རག་ན་ཁྱོན་ནས་མ་དགའ་མཁན། ད་འཇིག་རྟེན་ཆོས་བརྒྱད། ད་ཆོས་བྱེད་པའི་གི་ཞོར་དུ་དེ་འདྲའི་རྐྱང་རྐྱང་བྱེད་ཡོང་བ་ཡིན་ན། ད་འགྲིག་ཡོད་མ་རེད་ལབ། དེ་ཆོས་དེ་ཆོས་རྣམ་དག་ཆགས་མ་རེད་ལབ། ད་ཆོས་དེ་རོ། དཔེར་ན་ངས་གི་ད་དེ་རིང་ཨ་ནི་ཀྱི་དེ་ལ་ག་རེ་ཡིན་ན་ཀྱི་ཆོས་འདྲ་བོ་ཀྱི་བྱེད་ཀྱི་ཨ་ནི་ཁ་ཤས་དེ་འདྲས་དོ། ཀྱི་ཁ་ཐོག་འདྲ་བོ་སྐྱོར་དེ་བ་ན་དེ་འདྲས་ཀྱི་ད་མི་ལྟ་མཁན་འདུག་དེ་འདྲ་བོ་དེ་འདྲ་བོ་བྱེད་ཡ་འདྲ་བོ་བྱེད་བ་ཁ་ཤས་ཡོད། སྒོམ་བརྒྱབ་སྟེ། པའི་ཆུ་ཚོད་1་སྒོམ་བརྒྱབ་ཡིན། གཉིས་སྒོམ་བརྒྱབ་ཡིན། གཉིས་དང་གསུམ་དང་དེ་འདྲས་ཀྱི་སྒོམ་བརྒྱབ་ཐུབ་ཨེ་ཡོད་ན་བསམ་བསམ་འདྲ་བོ། ཁོ་དེ་འདྲའི་སྒོམ་བརྒྱབ་པ་ཡིན་ན་མི་ལ་སྐད་གྲགས་གཅོད་ཡག་ཆེད་དུ་ད་བྱས་པས་སོ་སོ། དེ་ཚོ་སྙན་གྲགས་ཟེར་ཡག་དེ་བྱུང་ན་དགའ་བ་དང་ཨ་ནི་སྙན་གྲགས་མ་བྱུང་ན་མི་དགའ་ཟེར་ཡག་དེ་ཆགས་ཡོད་རོགས་ཁོ་རང་ཚོ། ད་གང་ག་ལ་ཡོད་རོགས། དེ་ཆེ་ཆུང་དེ་གང་ག་དེ་ཚོ་དེ་ཅིག་ཡོད་རེད། ཁྱོད་ཚོ་ལ་ཡོད་རེད་རོ། ད་ཡིན་གཅིག་མིན་གཅིག་ཆོས་བཤད་མཁན་ལ་ཡིན་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་བ་ཡིན་ན་ཁྱོད་རང་ཚོ་སྐོར་ར་འདྲ་བོ་ཅིག་འགྲོ་འདི་ཅིག་བྱས་པ་ཡིན་ན། དེ་རིང་ང་སྐོར་ར་ཞེ་པོ་འགྲོ་ཡིན་ད་དཔེ་དཀའ་ལས་འདྲ་བོ་ཁ་ཟེར་ཡ་འདྲ་བོ་ཅིག་ཡོད། ཞེ་པོ་བྱེད་ཡོད་མདོག་མདོག་འདྲ་བོ་ཅིག་ཡོད། ཡོད་ཅིག་མཆོད་མེ་འདྲ་བོ་ཅིག་ཕུལ་བ་ཡིན་ན་ཅིག་ང་དེ་རིང་སྤྱི་འཐུས་ཚོགས་པ་ལ་རྒྱལ་བ་རིན་པོ་ཆེ་ཞབས་བརྟན་ལ་སོང་ཡིན་ན། ཨའོ་ད་དེ་ཞེ་པོ་ཅིག་རེད་ཤག་དེ་རིང་དཔེ་སྐྱིད་པོ་བྱུང་སོང་ཟེར་ཡ་འདྲ། སྐྱིད་པོ་བྱུང་ཡོད་ན་མེད་ན་ང་སོང་ཡིན་ཟེར་བའི་ལབ་ཉེན་འཕྲོ་དེ་ཡོད་རེད། མི་དེ་ཚོ་རོ་སྐད་གྲགས་གཅོད་ཡ་ཆེད་དུ། དེ་འགྲོ་གི་འདུག་ད་དེ་ཡག་པོ་འདུག་ད་ཟེར་ཡ་ཅིག་ཡོད། འོ་དེ་བྱེད་ཡག་གི་ཆེད་དུ་ལབ་ཡོད་རེད། ཨ་ནི་དེ་སྐད་གྲགས་གཅོད་ཡག་གི་ཆེད་དུ་དེ་ག་དུས་ཡིན་ན་འགྲོ་གི་རེད་ད་སྐད་དཔེ་ཟེར་ཡ་འདྲ་བོ་ཅིག་དེའི་ཆེད་དུ་འགྲོ་གི་ཡོད་རེད། འོ་དེ་འདྲས་ཀྱི་གོ་ཡོད་འགྲོ་གི་ཡོད་མ་རེད་ཟེར་བ། ཞབས་བརྟན་སོང་ན་ཞབས་བརྟན་གཙང་མ་གཙང་རྐྱང་འགྲོ་རོགས། སྐད་གྲགས་གཅོད་ཡ་ཆེད་དུ་མ་ཡིན་པ་ཅིག་བསྟོད་ར་གཏོང་ཡ་ཆེད་དུ་མ་ཡིན་པ་ཅིག་འགྲོ་བ། ཨ་ནི་ཅིག་ད་བདེ་བོ་ཟེར་བ་དེ་ད་ཅིག་ཡང་ཁེ་བཟང་རག་ཡ་ཅིག་ད་ཁེ་བཟང་ད་ཞེ་པོ་རག་འོང་ཡ་ཟེར་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་ཁེ་བཟང་མི་རག་ཟེར་ན་ཁེ་བཟང་ཟེར་ན་ཡིན་གཅིག་མིན་གཉིས་པེ་ཤག་དང་ཁ་ལག་དང་གོ་ཡོད་ཀྱི་མ་རེད་ད། ཨ་ནི་ཅིག་ཡག་པོ་རེད་ཟེར་ཅིག་རེད་དེ་ད་དཔེ་ཡག་པོ་འདུག་ཟེར་ཡ་འདྲ་བོ་ལབ་ཡོད་ད་དེ་ཡང་ཁེ་བཟང་སྐོར་ལ་བརྩི་དགོས་ཀྱི་རེད་ད་ང་ཚོ་རེད་བ། ཅིག་བྱས་ཡོང་དུས་མི་ལ་ཁེ་བཟང་ཟེར་དུས་མིང་ཡོད་རེད། དཔལ་འབྱོར་ཡོད་རེད། ཁེ་བཟང་ལ་འདྲ་མི་འདྲ་ཡོད་རེད་བ། འོ་འདི་ཚོ་ལ་ཡང་ཁེ་བཟང་སྐོར་ལ་བརྩི་དགོས་ཀྱི་རེད་རེད་བ། ཨ་ནི་ད་བདེ་བོ་བྱུང་ན་དགའ་བ་དང་སྡུག་བསྔལ་བྱུང་ན་མི་དགའ་བ་ཟེར་ཡ་དེ་ད་ཆོས་བྱེད། དེའི་ཞོར་དུ་ཡང་ཅིག་སོ་སོ་ལ་བདེ་བོ་སྐྱིད་པོ་ཡོང་ཡག་གི་ཆེད་དུ་བྱེད་ཡ་དེ་འདྲ་བྱས་ན་འགྲིག་མ་རེད་ཟེར་ཡ་རེད་བ། འཇིག་རྟེན་ཆོས་བརྒྱད་ཟེར་བ་དེ་དེ་རེད། རེད་བ། ད་ཆོས་ཡག་པོ་ཅིག་ཀུན་སློང་རྣམ་པར་དག་པའི་སྒོ་ནས་ཆོས་བྱས་པ་ཡིན་ན་དཀའ་བོ་རེད་ཟེར་བ། ཨ་ནི་ད་བསམ་བློ་སྡུག་ཅག་རྐྱང་རྐྱང་གཏོང་ནས་ཆོས་བྱས་དེ་ན་ཁྱོད་རང་ག་གེ་ཅིག་ཕན་ཐོགས་ཡོད་མ་རེད། ནག་པོ་རེད་ཟེར་བ། ཨ་ནི་ཅིག་ཏྲེ་ཏྲེ་འདྲ་བོ་བྱས་དེ་ན་ཁྲ་བོ་འདྲ་བོ་ཅིག་རེད་ཟེར་བ། དེ་འདྲ་ཅིག་ཆགས་རེད། དོན་ཆེན་པོ་ཟེར་བ། དོན་ཟེར་བ་དེ་ངེད་ཚོ་དེ་ཡོད། འདྲེ་དང་དོན་ཟེར་ཡ་གདོན་འདྲེ་ཟེར་ཡ་འདྲ་བོ་ཅིག་རེད། ད་དེ་དོན་ཆེན་པོ། སྙིང་ལ་ཞུགས་པའི་ད་སོ་སོའི་སེམས་ནང་ལ་ཞུགས་ཏེ་ཡོད་རེད། སྡུག་བསྔལ་བདེ་བར། ད་འཇིག་རྟེན་འཁོར་བ་འདི་ཞེ་པོ་ཅིག་གི་ཆགས་བྱས་ནས་ཨ་ནི་ག་རེ་ཟེར་བ་ཡིན་ན་འཇིག་རྟེན་ཆོས་བརྒྱད་ཆོས་རྐྱང་རྐྱང་བྱེད་བསྡད་པ་ཡིན་ན་བདེ་བ་སྡུག་བསྔལ་རུ་འཛིན་དུ་ཡོད་རེད། དངོས་གནས་བྱས་ན་དེ་ཚོ་ག་ག་སྡུག་བསྔལ་གྱི་རེད། ཁྱོད་རང་དེ་བདེ་བ་འཛིན་བསྡད་ཡོད་རེད། ནོར་འཁྲུལ་རེད། བཟུང་ནས་གཏན་གྱི་འདུན་མ་རླུང་ལ་བསྐུར། གཏན་གྱི་འདུན་མ་ཟེར་བ་དེ་ག་རེད། ཁ་ཚ་ཚ་མང་པོ་ལབ་ཡིན་ད་ཡ། གཏན་གྱི་འདུན་མ་ཟེར་ག་རེད། སུ་ཡིན་ཅེས་ལོ། ཐར་པ། ཐར་པ། ཐར་པ་དང་ཐམས་ཅད་མཁྱེན་པ་ལ་གཏན་གྱི་འདུན་མ་ཟེར། གཏན་ཟེར་བ་དེ་ཕའི་ནལ་ཟེར་བའི་སོང་འདྲ་རོ། ད་ངས་ཚོ་ག་རེ་རོ་ཡ། མ་རེད། དབྱིན་ཇི་སྐད་ནང་ལ་བྱས་པ་ཡིན་ན། ཊེམ་པོ་ར་རི་དང་དེ་པར་མ་ནེན་ཊི་ཟེར་ཡ་ཅིག་ཡོད། ད་ངས་ཚོ་ག་རེ་ཟེར་ལ་ཡིན་ན་གནས་སྐབས་དང་མཐར་ཐུག་ཟེར་ཡ་ཅིག་ཡོད་དེ་རོ། ཐར་པ་ཐོབ་སོང་ན་མཐར་ཐུག་གི་བདེ་བ་ཐོབ་ཡོད་རོ། ད་ ད་ཁྱོད་རང་ད་ལྟ་གནས་སྐབས་ཀྱི་མིང་སྐད་གྲགས་སྐྱེ་ཡ་ད་དེ་ཀྱི་ཁེ་བཟང་རག་ཡ་ཆེད་དུ་རྐྱང་རྐྱང་དེའི་བལྟས་པ་ཡིན་ན། མཐར་ཐུག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དེ་རླུང་ལ་བསྐུར་གཏོང་གི་ཡོད་རེད་ཟེར་བ། དཔེར་ན་རྩམ་པ་འདྲ་བོ་ཅན་དེ་རླུང་ནང་གཡུག་པ་ན་རླུང་ཁེངས་འགྲོ་གི་རེད་བ་གང་ག་བསྐུར་ཟེར་བ་དེ་བའོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རུ་བསྐུར་བྲིས་འདུག་དེ་བསྐུར་ཟེར་བ་དེ་རླུང་གིས་ཁུར་འགྲོ་ཡ་རྒྱུ། འོ་དེ་འདྲས། འོ་འདི་ལ་འོ་རེད། ཡི་གེ་བསྐུར་བའི་གི་ཚོགས་རེད། དེང་ནས་ཕན་བདེའི་ལེགས་ཚོགས་སྒྲུབ་པའི་ཕྱིར་ཟེར་བ། དེང་ནས་བཟུང་སྟེ་ཉི་མ་དེ་རིང་ནས་བཟུང་སྟེ། ཕན་པ་དང་བདེ་བའི་གི་ལེགས་ཚོགས་ཟེར་ཕུན་སུམ་ཚོགས་པ་འདྲ་བོ་ལབ་ར། སྒྲུབ་པའི་གི་ཕྱིར་ད་ང་ཚོ་ཨ་ཆིབ་མེན་ཊི་ཟེར་ཡ་འདྲ་བོ་སྒྲུབ་པའི་གི་གཞི་ལྟ་བུ་དེ་ད་ལྟ་ལུས་རྟེན་དེ་ཆགས་བསྡད་ཡོད་རེད་ཟེར་བ། ད་དེ་ད་ལྟའི་གི་ལུས་རྟེན་དེ། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་འདིས། དལ་འབྱོར་གྱི་ལུས་རྟེན་དེ་གྲུ་གཟིངས་ཟེར་བ་དེ་ད་གཅིག་པ་འདྲ་བོ་རེད་བ། ང་ཚོ་གྲུ་ནང་ལ་ཕར་ཚུར་འགྲོ་འགྲོ་ཆུ་ཕར་ཕྱོགས་ཚུར་ཕྱོགས་འགྲོ་འགྲོ་དུས་གྲུ་གཟིངས་ནང་ལ་འགྲོ་གི་ཡོད་རེད། གྲུ་གཟིངས་ལན་གཅིག་རྙེད་པ་འདི་ག་ལ་ཡོད་རེད་ཟེར་བ་ཡིན་ན། འཁོར་བ་དེ་རྒྱ་མཚོ་ཆེན་པོ་ལྟ་བུ་ལ་དཔེ་སྦྱར་བྱས། ཨ་ནི་གྲུ་ཅིག་ཡོང་བ་ཡིན་ན་ཆུ་ཕར་ལ་འགྲོ་ཐུབ་རེད། དེ་ནང་བཞིན་ད་ལྟའི་གི་ལུས་རྟེན་དེ་ཐོབ་ཡོང་བ་ཡིན་ཙང་འཁོར་བ་ལས་བརྒལ་བྱས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཐུབ་རེད་ལབ་པར་དཔེ་སྦྱར་དུས་དེ་སྦྱར་ཡོད་རེད། གྲུ་ཡོང་བ་ཡིན་ན་ཆུ་ཕར་ལ་འགྲོ་ཐུབ་རེད། དེ་ནང་བཞིན་ཨ་ནི་ད་ལྟའི་གི་ལུས་རྟེན་འདི་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཐུབ་རེད་ལབ། དལ་འབྱོར་གྲུ་གཟིངས་ལན་གཅིག་རྙེད་པ་འདིས་ཟེར་དེ་ཁག་པོ་ཞིག་རེད། ད་ལྟ་ལན་གཅིག་རྙེད་དེ་ཀྱང་དེ། ངེས་ལེགས་རིན་ཆེན་གླིང་དུ་མ་མཆིས་པར། ངེས་ལེགས་ཟེར་བ་དེ་ག་རེད། སངས་རྒྱས་ཀྱི་གོ་འཕང་། ཐར་པ་དང་ཐམས་ཅད་མཁྱེན། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཟེར་བ་དེ་རེད་བ། ཨ་ནི། ངེས་ལེགས་ཟེར་བ་དེ་སངས་རྒྱས་ཀྱི་གོ་འཕང་ལ་བཞག་ན་འགྲིག་འདུག་རིན་ཆེན་གླིང་དུ་ད་རིན་པོ་ཆེ་གི་གླིང་ལྟ་བུ་ད། ད་གླིང་ཕྲན་ལྟ་བུ་ཨ་ལན་འདྲ་བོ་རེད། རིན་པོ་ཆེ་གླིང་ལྟ་བུ་ཟེར་དུས་སངས་རྒྱས་ཀྱི་ས་ལ་བོ་རེད། རིན་ཆེན་གླིང་དུ་མ་མཆིས་པར། མ་སོང་བ་བྱས་ནས་ཨ་ནི། ད་ལྟ་འདི་ལ་བསམ་བློ་གཏོང་བསྡད་པ་ཡིན་ན་ཟེར་ལབ་རེད། ད་ལྟ། འཇིག་རྟེན་ཆོས་བརྒྱད་ལ་བསམ་བློ་གཏོང་བསྡད་ན། འཁོར་བ་སྟོང་ལོག་བྱས་ན་སྙིང་ཚ་རུར་ཟེར་བ། འཁོར་བ་ལ་སྟོང་པ་སྟོང་ཆོག་ཅིག་ག་གེ་ཅིག་ཁྱེར་ཡ་མེད་ཅོག་ཐོག་ལོག་ཡོང་བ་ཡིན་ན། ད་སྙིང་མེད་པ་ལྟ་བུ་རེད་ཟེར་ལབ་རེད། སྙིང་ཚ་རུལ་ཟེར་བ་དེ་རུལ་སོང་བ་འདྲ། ད་རུས་པ་ཆག་ཟེར་ཡ་ཡོད་ང་ཚོ། ཨ་ནི་ཤིང་ཏོག་དེ་ཚོ་རུལ་སོང་ན་ཟ་ཡ་ཡོད་མ་རེད། དེ་བཞིན་དུ་སྙིང་གི་རྩ་བ་དེ་རུལ་བསྡད་པ་ལྟ་བུ། སྙིང་རྩ་བ་རུལ་སོང་ན་བསམ་བློ་གཏོང་ཡ་ཡོད་མ་རེད་ལབ་རེད། ད་ཀླད་པ་རུལ་ཚར་ཤག་ལབ་ཡ་ཡོད་ང་ཚོ་སྐད་ཐོག་ལ། ད་མི་དེ་ཀླད་པ་རུལ་ཚར་ཤག་ཇེ་ཐོག་ལ་ཅིག་ལྟ་དེ་ཟེར་ཡ་ཡོད། དེ་བཞིན་དུ་ཨ་ནི་སྙིང་ཚ་རུལ་ཤག་ཟེར་ལབ་རེད། ཞེས་པ་དེ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། སྤ་རོ་སྐད་ལ་ཚིགས་སུ་བཅད་པ་ཟེར་ད་དེ་འདྲས་ལབ་བྱ་བ་ཡིན་ད། དགེ་བཤེས་ལགས། ཐུགས་རྗེ་ཆེ། འདི་གཅིག་གང་འདྲ་རེད། འཁོར་བ་སྟོང་ལོག་བྱས་ན་སྙིང་རྩ་རུལ་ཏེ་བཅར་ཏེ། གོ་གི་མི་འདུག་ག་རེ། དགེ་བཤེས་རྩ་ནས་གོ་མི་འདུག་རྒན་ལགས་མིའུཊ་བྱས་ཤག་ཨ་ནེ་ནེ། འོང་ད། ཨོ། གོ་སོང་། ད་ལྟ། གོ་མ་སོང་ལ། ད་ལྟ་ང་ཚོ་འཁོར་བ་ལ་སྐྱེས་ཏེ་ཡོད་ར། ད་ལྟ་ང་ཚོ་འཁོར་བ་ལ་ཡོད་ར། འཁོར་བ་ལ། རེད་བ། འཁོར་བའི་གི་གནས་ལ་ཡོད་ར། ད་སྐྱེ་བ་རྗེས་མ་འཁོར་བ་ལ་སྐྱེས་སོང་བ་ཡིན་ན། ཅ་ལག་ཕི་ལ་ཅིག་ཚོང་ཁང་ནང་ལ་སོང་བྱས་ནས་ཅ་ལག་ག་གེ་ཅིག་ཁྱེར་ཡ་མེད་ཅོག་ནང་ལ་ཚུར་ལོག་ཡོང་བ་དང་གཅིག་པ་གཅིག་རྐྱང་རེད། སྟོང་པ་སྟོང་རྐྱང་། སྐྱེ་བ་རྗེས་མ་འཁོར་བ་ལ་སྐྱེ་བ་ལེན་དེ་ཡོད་རེད། ད་ལྟ་འཁོར་བ་ལ་ཡོད་རེད་བ། ཁྱོད་རང་རེད་བ། ད་ལྟ་འཁོར་བ་ལ་ཡོད་བྱས་ཡིན་ན་དལ་འབྱོར་གྱི་ལུས་རྟེན་ཐོབ་དེ་ཡོད་རེད། རེད་བ། ཁྱོད་རང་ལ་ཉོ་ཆ་རྒྱག་ཡ་པེ་ཤག་དེ་ཡོད་རེད། རེད་བ། པེ་ཤག་དེ་ཡོད་རེད་དེ་ཁྱོད་རང་ཚོང་ཁང་ནང་འགྲོ་བྱས་པེ་ཤག་ཁྱེར་བྱས་ཉོ་ཆ་ག་གེ་ཅིག་མ་བརྒྱབ་བྱས་སྟོང་པ་སྟོང་རྐྱང་ཚུར་ལོག་པ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་དལ་འབྱོར་གྱི་ལུས་རྟེན་དེ་ཐོབ། ཁྱོད་གང་ཡང་མ་བྱེད། སྐྱེ་བ་རྗེས་མ་འཁོར་བ་ལ་ཡང་བསྐྱར་སྐྱེ་ཡོང་བ་ཡིན་ན། ཨ་ནི་སྟོང་པ་སྟོང་རྐྱང་ཉོ་ཆ་རྒྱག་སོང་ནས་གང་ཡང་ཉོ་ཆ་མ་བརྒྱབ་ཚུར་ལོག་ཡོང་བ་དང་གཅིག་པ་གཅིག་རྐྱང་རེད། ལགས་ལགས། ཐུགས་རྗེ་གནང་། ད་ངེད་ཚོ་འདི་རེད་འདུག་ད། ག་སླེབས་འདུག་ཟེར་བ་ཡིན་ན། འདི་ལ་ག་སླེབས་འདུག་ཟེར་བ་ཡིན་ན། ད་ས་བཅད། ད་དངོས་གནས་ཀྱི་ལམ་རིམ་གྱི་གཞུང་དུ་སླེབས་འོང་རོ། འདི་ལ་ག་སླེབས་འདུག་ཟེར་བ་ཡིན་ན་དེ་རེད། སྐྱེས་བུ་ཆུང་ངུ་དང་ཨ་ནི། སྐྱེས་བུ་ཆུང་ངུ་དང་ཨ་ནི། ལ། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་བྱེད། སྐྱེས་བུ་ཆུང་ངུ་ཟེར་བ་དེ་ག་འདྲ་བཞག་བསམ་བློ་གཏོང་ཡ་ཆེ་ཆུང་དེ་ནས་བཞག་དགོས་རེད་བ། རེད་བ། ཐུན་མོང་བའི་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ལབ་ར་ད་དེ་ལ་གོ་བ་ཅིག་རྒྱག་དགོས་ཡོད་རེད་ད་ལྟ་རེད་བ། ནས་གཙོ་དེའི་སྔོན་ལ་སྐྱེས་བུ་ཆུང་ངུ་ཆུང་ངུ་རྐྱང་རྐྱང་བཤད་ཡིན་པ། སྐྱེས་བུ་ཆུང་ངུ་ཟེར་བ་དེ་ག་རེ་ཟེར་ན། ཁོ་ངན་སོང་གི་སྡུག་བསྔལ་ལ་སྐྲག་ནས་དེ་ལས་ཐར་ན་བསམ་དེ་ག་གི་བསམ་བློ་དེ་ལ་སྐྱེས་བུ་ཆུང་ངུ་ལབ་རེད། བསམ་བློ་ཆུང་ཆུང་མ་གཏོགས་གཏོང་ཡ་མེད་ཆོག་གི་མི་གཅིག་རེད་ཟེར་བ། སྐྱེས་བུ་ཆུང་ངུ་ཟེར་བ་དེ། ཨ་ནི་དེ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་ལབ་འོང་དུས། ཐུན་མོང་ལབ་ར་ད་ག་རེ་ཟེར་བ་ན་ཁོ་རང་གཉིས་མཉམ་དུ་འགྲོ་བ་ཅིག་ཨ་ནི་ཐུན་མོང་བ་ལབ་ར། ཐུན་མོང་བ་ཟེར་དུས་ཧ་གོ་འདོད་གི་འགྲོ། ཁྱོད་ཚོ་ཏག་ཏག་གོ་བ་རག་འདོད། སུ་གྱི་ལོ། ཐུན་མོང་བ་ཟེར་དུས་ང་ཚོ། ཐུན་མོང་བ་ཟེར་དུས་ག་འདྲས་ཀྱི་གོ་བ་རྒྱག་ཡོད། སྤྱིར་བཏང་ཐུན་མོང་བ་ཟེར་ལབ་པ་ད། གཅིག་མཚུངས་རེད་པ་ཅིག་རང་གིས་ཤོག་ད་འདི་སྐྱེས་བུ་ཆུང་ངུ་དང་ཨ་ནི་འབྲིང་དང་ཨ་ནི་ཆེན་པོ་བ་དེ་གསུམ་གྱི་གཅིག་མཚུངས་ཀྱི། གཅིག་མཚུངས་འདྲ་བོ་ཅིག་རེད་བ། གང་གི་གི་མཉམ་དུ་འདྲ་བོ་ཅིག་མཉམ་དུ། བྱེད་དགོས་ཡ་དེ་འདྲ་ཅིག་ལབ་ཡོད་རོ། བློ་སྦྱོང་ཚུལ་ལབ། ད་འདི་ལ་འོང་དུས་གཉིས་པ། གཉེན་པོ་བཞི་དང་ལྡན་པའི་གི་ཚུལ་ལ་ད། བཤེས་གཉེན་བསྟེན་ཚུལ་དེ་ཤེས་ཀྱི་རང་དགོས་ལས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཤེས་ཚར་བ་ཅིག་དེ་བསྟེན་ནས་གཉེན་པོ་བཞི་དང་ལྡན་པའི་གི་ཚུལ་ད་དོན་དག་སྙིང་པོ་འདྲ་བོ་དེ་ད་དོན་དག་སྙིང་པོ་འདྲ་བོ་དེ་ག་འདྲས་ཀྱི་ལེན་དགོས་ཟེར་བ་ཡིན་ན་ཟེར། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ། ཟེར་བ་ས་བཅད་དང་པོ་དེ་བྱས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་བྱས། ས་བཅད་གཉིས་པ་བྱས། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་དང་གསུམ། ད་དེ་ལ་ཐུན་མོང་བ་ཟེར་བ་དེ་ཡོད་མ་རེད། ཐ་མ་དེ་ལ་ཐུན་མོང་བ་ཟེར་བ་དེ་མི་འདུག་དང་པོ་དེ་ལ་ཐུན་མོང་བ་ཟེར་བ་དེ་འདུག་གཉིས་པ་དེ་ལ་ཐུན་མོང་བ་ཟེར་བ་དེ་འདུག་གསུམ་པ་དེ་ལ་ཐུན་མོང་བ་ཟེར་བ་དེ་མི་འདུག་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་དང་གསུམ། ད་དེའི་གི་ས་བཅད་དེའི་སྟེང་ནས་གོ་བ་རྒྱག་དགོས། ད་མང་འགྲོ་འོང་དུས། ད་ཡིན་ན་ད་ལྟ་དེ་འདྲའི་ཅིག་བཞག་ན་མ་འགྲོ་ཡིན་ད། དེ་ཁྱོད་རང་ཚོ་ཐུན་མོང་བ་ཟེར་བ་དེ་ཡོད་མེད་ཀྱི་སྟེང་ནས་སེམས་ལ་ངེས་པ་ཞིག་ཤོག་ད་ལྟ། ད་གཞུག་ལ་ཐུན་མོང་བ་ཟེར་བ་དེ་ག་འདྲས་ཀྱི་གོ་བ་སླེབས་འདུག་དེ་ནི་སྤྲད་ཡོང་རེད། ད་ལྟ་གོང་གཉིས་དེ་ལ་ཐུན་མོང་བ་ཟེར་ལབ་འདུག་འོག་མ་དེ་ལ་ཐུན་མོང་བ་ལབ་མི་འདུག་ད་དེ་ངའི་སྐོར་ད་ལམ་རིམ་ཟེར་ན་མ་ཟེར་ན། སྐྱེས་བུ་ཆེན་པོ་འབྲིང་ཨ་ནི་ཆུང་ངུ་གསུམ་དེ་བཤད་དགོས། ད་དེའི་གསུམ་དེ་གོ་བ་རག་ཚར་ན་ཨ་ནི་ལམ་རིམ་གྱི་སྒྲོམ་གཞི་འདྲ་བོ་ཅིག་མ་ཚ་འདྲ་བོ་ཅིག་རག་ཡོད་ད། ད་དང་པོ་ནས། དགེ་བཤེས་ལགས་དྲི་བ་ཅིག་དགེ་བཤེས་ལགས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་འདི་ལ་ནི་སྐྱེས་བུ་ཆུང་བ་ཚུད་ཀྱི་མ་རེད་བ། སྐྱེས་བུ་འབྲིང་བ་དང་སྐྱེས་བུ་ཆེན་པོའི་གི་ནི་ཁོང་ཚོ་གཉིས་ཀྱི་ཐུན་མོང་གི་ལམ་ལབ་རེད་བ། ཁོང་ཚོ་གཉིས་ཀྱི་གཅིག་མཚུངས། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ལབ་རོ། ད་ཆུང་ངུ་དང་ཐུན་མོང་བ་ལབ་དུས་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ཀ་ཚུད་དུ་ཡོད་རེད། ཡིན་ནོ་ལོ། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་དེ་ཉམས་སུ་ལེན་ཡག་དེ། སྐྱེས་བུ་འབྲིང་གི་ལམ་ཉམས་སུ་ལེན་གྱི་ཡོད་རེད། ཆེན་པོ་ཉམས་སུ་ལེན་གྱི་རེད་ལབ་པ་རེད། སྐྱེས་བུ་ཆུང་ངུ་ལམ་ཉམས་སུ་ལེན་ཡག་ཅིག་འདུག་དེ། སྐྱེས་བུ་འབྲིང་གི་ཉམས་སུ་ལེན་གྱི་ཡོད་རེད་ལ་སྐྱེས་བུ་ཆེན་པོ་གི་ཉམས་སུ་ལེན་གྱི་ཡོད་རེད་ལབ། སྐྱེས་བུ་འབྲིང་གི་ཉམས་སུ་ལེན་ཡག་དེ། སྐྱེས་བུ་ཨ་ནི་ཆེན་པོ་གི་ཉམས་སུ་ལེན་གྱི་ཡོད་རེད་ལབ། ད་སྐྱེས་བུ་ཆེན་པོ་ཁོ་རང་གཅིག་པུ་ལབ་དགོས་རྒྱུ་མཚན་དེ་ཆེན་པོ་ཉམས་སུ་ལེན་ཡག་དེ་འོག་མ་གཉིས་ཀྱི་ཉམས་སུ་ལེན་དགོས་ཡ་ཡོད་མ་རེད་ལབ། ཧ་གོ་སོང་། ཐུན་མོང་བ་ཟེར་བ་དེ་གོ་བ་ག་རེ་བྱས་ཟེར་ན། སྐྱེས་བུ་ཆུང་ངུ་གི་བསམ་བློ་དེ་ག་རེད། ངན་སོང་གི་སྡུག་བསྔལ་ལས་ཐར་འགྲོ་བསམ་པའི་བསམ་བློ་དེ་སྐྱེས་བུ་ཆུང་ངུའི་བསམ་བློ་རེད་བ། ཨེ་རེད། རེད་བ། རེད་དམ་མ་རེད། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་འགྲོ་བསམ་པའི་བསམ་བློ་དེ་སྐྱེས་བུ་ཆུང་ངུ་གི་བསམ་བློ་རེད་བ། སྐྱེས་བུ་འབྲིང་གིས་འཁོར་བ་ལས་ཐར་འགྲོ་བསམ་ཡོང་དུས། ངན་སོང་སྡུག་བསྔལ་ལས་ཐར་འགྲོ་བསམ་ཡོད་རེད་ད་ག་རང་ལ། རེད་བ། Of course རེད་བ། འཁོར་བ་ལས་ཐར་འགྲོ་བསམ་པ་ཡིན་ན་ངན་སོང་སྡུག་བསྔལ་ཐར་འགྲོ་བསམ་ཡོད་རེད། ཨ་ནི། ལམ་ཉམས་ལེན་གཅིག་པ་བྱེད་འདུག་ཨ་ནི། སྐྱེས་བུ་ཆེན་པོ་གིས་ག་རེ་བྱེད་རེད་ཟེར་ན། ཨ་ནི། འཁོར་བ་ལས་ཐར་གྱི་འདུག་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་འཁོར་བ་ལས་ཐར་གྱི་འདུག་བསམ་ཡོང་དུས་བསམ་བློ་གཏོང་ཡོང་དུས་ངན་སོང་སྡུག་བསྔལ་ལས་ཐར་གྱི་འདུག་བསམ་ཡོད་རེད། ཉམས་ལེན་ད་ག་རང་བྱེད་ཀྱི་ཡོད་རེད། དེ་ཐུན་མོང་བ་ཐུན་མོང་བ་ལབ་དགོས་རྒྱུ་མཚན་དེ། གོ་བ་རག་སོང་། རག་པ་གྱིས་ཤིག་ད། ད་དེ་ནས་མར་འགྲོ་ཡིན་ད། དང་པོ་ནས། ལམ་སྒྲོན་ལས། ལམ་སྒྲོན་ཟེར་བ་དེ་དཔེ་ཆ་དེ་སུས་བརྩམས་རེད། དང་པོ་ནས་ལམ་སྒྲོན་ལས། རྗེ་ཙོང་ཁ་པ་མ་རེད། རྗེ་ཙོང་ཁ་པ་མ་རེད་ད་དེ། འདི་ཨ་ཏི་ཤ་མ་རེད། ཇོ་བོ་རྗེ་ཨ་ཏི་ཤ། ཨོ་དེ་རེད་དེ། ཇོ་བོ་རྗེ་ཨ་ཏི་ཤ་རེད་ད། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་བ་དེ། ལམ་རིམ་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་ཆགས་ཡོད་ད། ལམ་རིམ་ཟེར་བ་དེ་དཔེ་ཆ་བློ་སྦྱོང་གི་དང་པོ་དང་པོ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཀྱིས་ལམ་སྒྲོན་ཟེར་བ་དེ་བརྩམས་རེད་བ། ཨ་ནི་དེ་ནས་མར་ད་བོད་ལ་བློ་སྦྱོང་གི་སྐོར་དུ་མང་པོ་ཞེ་པོ་ཅིག་བྲིས་འདུག་བློ་སྦྱོང་སྐོར་རེད་བ། མང་པོ་ཞེ་པོ་བྲིས་འདུག་ད་འདི་ལས་ལམ་སྒྲོན་ལས་ག་ལ་སོང་ན། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་གཙང་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མར་ཤེས། སྐྱེས་བུ་ཆུང་ངུ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་འདི་འདྲ་ཅིག་ལ་ངོས་ཟིན་ཡོད། ངོས་ཟིན་ཡོང་དུས། གང་ཞིག་ཟེར་བ། གང་ཞིག་ལབ་འོང་དུས། གང་ཟག་who ཟེར་བའི་བཟོ་འདྲ་དབྱིན་ཇི་སྐད་ཡིན་ན། ད་གང་ཟག་སུ་དང་སུ་ཡིན་པ་ཡིན་ན། ཐབས་ནི་གང་དག་གིས། ཐབས་ལམ་རེད་བ། མེ་ཐོཌ། ཐབས་ནི་གང་དག་གིས་རེད་བ། གང་ཟག་གང་ཞིག་གིས། ཐབས་གང་དག་གིས། འཁོར་བའི་བདེ་བ་ཙམ་ལ་རེད་བ། ད་འཁོར་བའི་གི་བདེ་བ་ཐོབ་འདུག་མཁན་གྱི་གང་ཟག་དེ་འདྲ་ཅིག་ཡོད་རེད། ད་འཁོར་བའི་བདེ་བ་ལ་ཆགས་བསྡད་མཁན་གང་ཟག་ཡོད་རེད་བ། རང་ཉིད་དོན་དུ་གཉེར་བྱེད་པ་ཟེར་བ། ད་འཁོར་བའི་གི་བདེ་བ་ལ་དོན་དུ་གཉེར་བསྡད་མཁན་དེ་འདྲ་ཡོད་རེད་ཟེར་ལ། འཁོར་བའི་གི་བདེ་བ་ལ་དོན་དུ་གཉེར། དེ་ནི་སྐྱེས་བུ་ཐ་མར་ཤེས། ད་མི་ཐ་མ་ཐ་མ་དེ་རེད་ཟེར་བ། འཁོར་བའི་གི་བདེ་བ་ལ་དོན་དུ་གཉེར་བསྡད་མཁན་དེ། གང་ཟག་འམ་མི་ཐ་མ་ཐ་མ་སྐྱོ་ཤོས་སྐྱོ་ཤོས་དེ་ཟེར་རེད་ཟེར་ལབ་རོ། དེ་ཤེས་དགོས་རེད་ཟེར་བ། ཞེས། སྐྱེས་བུ་ཆུང་ངུ་ཕལ་པོ་ཆེ། མང་ཆེ་ཤོས་ལབ་རོ། སྐྱེས་བུ་ཆུང་ངུ་ཕལ་པོ་ཆེ་མང་ཆེ་ཤོས་དེས་ཟེར། དེའི་བདེ་བ་དོན་དུ་གཉེར་བྱེད། དེའི་བདེ་བ་ཟེར་ལབ་འོང་དུས་རེད་བ། འཁོར་བའི་གི་བདེ་བ་ལ་དོན་དུ་གཉེར་རེད། འཁོར་བའི་བདེ་བ་ཐོབ་པའི་གི་འབད་རྩོལ་བྱེད་ཀྱི་རེད་ཟེར། སྡུག་བསྔལ་སྤོང་བ་ཙམ་ལྷུར་ལེན་པ་ཟེར། ད་འཁོར་བའི་གི་བདེ་བ་ཙམ་དོན་དུ་གཉེར་ཡོང་དུས་སྡུག་བསྔལ་ག་རེ་སྤོང་ཡོད་རེད་ཟེར་བ་ཡིན་ན། ད་གྲོད་ཁོག་རྒྱགས་ཡག་གི་ཁ་ལག་རག་ཡག་གི་དོན་དུ་གཉེར་བ་ཡིན་ན། ཨ་ནི་གྲོད་ཁོག་སྟོང་པ་མ་ཆགས་པ་དེ་ཐབས་ཤེས་བྱས་ཡོད་རེད། གྲོད་ཁོག་སྟོང་པ་དེ་ད་གང་ལྟར་སྤོང་ཟེར་བ་ག་རེ་སྤོང་ཡོད་ཟེར་ན། སྤོང་དགོས་ཡིན་པ་ད་སྤོང་ཡོད། ད་སྤོང་དགོས་མ་ཆགས་པ་ཅིག་དགོས་འདུག་བྲལ་བ། ད་ང་ཕྱུག་པོ་ཆགས་དགོས་འདུག་ཚེ་འདི་ལ། ད་ང་པེ་ཤག་དགོས་འདུག་ང་ད་ལྟ་དངུལ་དགོས་འདུག་ད་ང་ཁང་པ་ཡག་པོ་ཅིག་དགོས་འདུག་དེ་འདྲའི་རྩ་དོན་དུ་གཉེར་བསྡད་མཁན་དེ་སྐྱེས་བུ་ཐ་མ་ལབ་དགོས། ད་ཆུང་དེ་ནི་སྐད་ཆ་བཤད་པ་ཡིན་ན་རོ། ལྷུར་ལེན་པ་ཟེར། ད་དེ་ལྷུར་ལེན་པ་དུད་འགྲོ་དང་རིགས་མཐུན་པ་ཟེར། དུད་འགྲོ་དང་གཅིག་པ་རེད་ཟེར་ན་བ་ཕྱུགས་དང་གཅིག་པ་རེད་ཟེར་བ། ཨ་ནི་ཚེ་འདི་ལ་ཀྱི་ཁ་ལག་རག་པ་དང་ཚེ་འདི་ལ་སྐྱིད་པོ་སྐྱིད་པོ་གཏོང་ཡ་བསམ་བློ་གཏོང་བསྡད་མཁན་དེ་དུད་འགྲོ་དང་གཅིག་པ་གཅིག་རྐྱང་རེད། རིགས་མཐུན་པ་རྣམས་ནི་སྐབས་འདིར་ངོས་འཛིན་པའི་སྐྱེས་བུ་ཆུང་ངུ་མ་ཡིན་ལ། རེད་བ། ད་ཕའི་ནང་ལ་ལམ་སྒྲོན་ནང་ལ་དེ་འདྲ་ཅིག་བཤད་བཞག་ཟེར་བ། སྐྱེས་བུ་ཐ་མལ་པ་དང་སྐྱེས་བུ་ཆུང་ངུ་ཟེར་བ་དེ། འཁོར་བའི་བདེ་བ་དོན་དུ་གཉེར་བསྡད་མཁན་ཅིག་ལ་བཤད་བཞག་དེ་ད་ལྟ་དེ་བཤད་གི་མེད་ད་ཟེར་དེ་ལ། དེ་ད་ལྟ་བཤད་གི་མེད་ད་ཟེར་བ། དེ་བཤད་གི་མེད་ད་ཟེར། འཁོར་བའི་བདེ་བ་དོན་དུ་གཉེར་མཁན་དེ་བཤད་གི་མེད་ད་ཟེར། འོ་ན་ག་རེ་བཤད་གི་འདུག་ཟེར་ལབ་འོང་དུས། དེར་བརྟེན་ཟེར་ལབ་འོང་དུས་སྐབས་དེ་ལ་བཤད་ཡག་དེ་ཟེར་བ། ད་ལྟ་འདིའི་དཔེ་ཆ་འདིའི་སྐབས་སུ་བཤད་ཡག་དེ་ལ་སྐྱེས་བུ་ཆུང་ངུ་ཁྱད་པར་ཅན། ད་ཁོ་རང་གཉིས་ནང་ནས་སི་པེ་ཤལ་འདྲ་བོ་ཅིག་རེད་བ། ཏོག་ཙམ་ཡག་ག་འདྲ་བོ། སྐྱེས་བུ་ཆུང་ངུ་དེ་ལ་མང་པོ་ཡོད་པ་ཅིག་རེད། ཁ་ཤས་ཚེ་འདིའི་བདེ་བ་དོན་དུ་གཉེར་བསྡད་མཁན་དང་། ཁ་ཤས་ཡང་ངན་སོང་གི་སྡུག་བསྔལ་ལས་ཐར་བར་འདོད་མཁན་འདུག་འོ་དེ་བཤད་ཀྱི་ལ། ཨ་ནི་ཁྱད་པར་ཅན་ཚེ་འདི་དོན་དུ་མི་གཉེར་བར། ཚེ་འདི་དོན་དུ་མི་གཉེར་བར། ཚེ་འདི་ཕྱུག་པོ་བྱ་ཡག་དེ་ཙམ་དོན་དུ། ཕྱི་མའི་བདེ་བ་ཙམ་ལྷུར་ལེན་པ། ལྷུར་ལེན་པ་ཟེར་དུས་དོན་དུ་གཉེར་ལ་འོ་ར། འབད་རྩོལ་བྱེད་པ་དེ་ཐོབ་ཡག་གི་ཐབས་ཤེས་བྱེད་དེ་བ། ཞེས་གོང་ན་མོ་རོ། ད་ཚེ་ཕྱི་མ་དོན་དུ་གཉེར་མཁན་གྱི་ཚེ་ཕྱི་མ་ལ་ཕྱི་མའི་གི་ཆེད་དུ་ལས་ཀ་བྱེད་བསྡད་མཁན་གྱི་དགོས་ཀྱི་རེད་ཟེར་རོ། ཡིན་ན་ཡང་བཊ་ཟེར་ཡ་ལ་འོ་རོ། ད་ག་རེ་བཤད་འགྲོ་འདུག་ཡོད་ཟེར་ན་ཐུན་མོང་བ་ཟེར་བ་དེའི་གོ་བ་བཤད་ཡོད་རེད། ཐུན་མོང་བ་ཟེར་ལབ་སོང་ཡིན་གོང་དེ་ནས་ལས། འོ་དེའི་གོ་བ་བཤད་ཡོད་རེད། སྐབས་འདིར་ས་བཅད་དུ་ཐུན་མོང་བའི་ལམ་ཞེས་གསུངས་པས། ཐུན་མོང་བའི་ལམ་ལབ་འདུག་ཟེར། ཚིག་གི་ནུས་པས། དེ་ཚིག་དེ་ལ་ནུས་པ་ཞེ་པོ་ཅིག་འདུག་པ་ཝར་ཞེ་པོ་ཅིག་འདུག་ཟེར་རོ། འཁོར་བ་མཐའ་དག་ལ་ཡིད་འབྱུང་བས། འཁོར་བ་མཐའ་དག་ལ་ཡིད་འབྱུང་ཟེར་བ་དེ་ག་རེད་ཡ། སུ་ཡིན། དེ་ལ་ངེས་འབྱུང་རེད། སྐྱེ་བ་འཁོར་བ་ལས། འགྱོད་པ་སྐྱེ་བ། ད་རེད། སྐྱོ་བ་སྐྱེ་བ། ཡིད་འབྱུང་ཟེར་དུས། ངེས་འབྱུང་ཟེར་བ་དེ་དང་ཡིད་འབྱུང་། སྐྱོ་བ་སྐྱེ་ཟེར་བ་ད་འཁོར་བ་ལས་སྐྱོ་ན་ཟེར་ཡ། ཨ་ནི། ཡིད་འབྱུང་བའི་གི་ དངོས་དེ་ཟེར། འཁོར་བ་ལ་ངེས་འབྱུང་སྐྱེ་བའི་གི་དངོས་དེ་ག་རེ་དགོས་ཟེར་ན། ངན་སོང་གསུམ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཞིག་དགོས་པས་ཟེར་བ། ཨ་ནི། འཁོར་བ་ལ་ཐར་དགོས་འདུག་བསམ་པ་ཡིན་ན། ངན་སོང་ལས་ཐར་དགོས་འདུག་བསམ་པའི་བསམ་བློ་དེ་དེའི་སྔོན་ལ་ཡོད་ཡོད་རེད་བ། རེད་བ་ཡ། ངན་སོང་ལས་ཐར་དགོས་འདུག་བསམ་པའི་བསམ་བློ་མེད་ན། འཁོར་བ་ལས་ཐར་འདུག་བསམ་པའི་བསམ་བློ་དེ་ཡོང་ས་ཁོ་རང་ཡོད་མ་རེད། རེད་བ་ཡ། ངན་སོང་གི་སྡུག་བསྔལ་དེ་ཚོ་དཔེ་དཀའ་ལས་ཆེན་པོ་རེད། དང་པོ་དེ་ནས་ཐར་དགོས་འདུག་དཔེར་ན་ཨེ་འདྲ་ཅིག་རེད་བ། མི་གཅིག་ཕྱུག་པོ་བཟོ་དགོས་བསམ་མཁན་བྱུང་ན། ཨ་ལ་དང་པོ་ཁ་ལག་ཅིག་རག་ན་བཟང་རོ། ཁ་ལག་ཡག་ཐག་ཆོད་ཅིག་རག་པ་ཡིན་ན་ཨ་ནི་ཅིག་ཟ་ཡ་འཐུང་ཡ་དཀའ་ངལ་ཅིག་མེད་པ་ཡིན་ན་ད་ཡག་པོ་རེད་ཟ་ས་ཅིག་ཡོད་རོ། ཨ་ནི་ཟ་ཡ་འཐུང་ཡ་ཅིག་རག་སོང་ན་ཨའོ་ཁང་པ་ཅིག་དགོས་ས་རེད། ད་དེ་ཟ་ཡ་འཐུང་ཡ་ཙམ་ཅིག་འགྲིག་མི་འདུག་ཨ་ནི་ཁང་པ་ཅིག་ཡོད་རོ། ཁང་པ་ཅིག་རག་སོང་བ་ཡིན་ན་བེང་བེ་ལེན་སི་ཏིས་མེད་པ་ཡིན་ན་ཁང་པ་ཅིག་ད་གར་བྱེད་ཟ་ས་ཅིག་ཡོད་རོ། ད་དེ་འདྲའི་གི་རིམ་པ་ཅིག་ད་འགྲོ་རོ། དེ་ནང་བཞིན་དང་པོ། ངན་སོང་གི་སྡུག་བསྔལ་ལས་ཐར་འདོད་ཀྱི་བློ། ཨ་ནི་ཐར་པའི་གི་ཆེད་དུ་འབད་རྩོལ་བྱེད་དགོས་རེད། དེའི་རྗེས་ནས་ད་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་རེད། དེ་ཡིན་པ་ཡིན་ཙང་སྐྱེས་བུ་འབྲིང་གི་གནས་སྐབས་སུ་འཁོར་བ་ལས་ཐར་འདོད་ཀྱི་བློ་དེ་སྐྱེ་ཚར་བ་ཡིན་ཙང་སྐྱེས་བུ་འབྲིང་དེ་ངན་སོང་གི་སྡུག་བསྔལ་ལས་ཐར་འདོད་བློ་དེ་སྔོན་ལ་འགྲོ་ཚར་རེད། དེ་ཡིན་པ་རེད་ཟེར་བ། ངན་སོང་གི་སྡུག་བསྔལ་ལ་ཡིད་འབྱུང་ཞིག་དགོས་པས། དེ་ལ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ། འཇིག་རྟེན་ཕྱི་མ་དོན་དུ་གཉེར་གྱི་རེད་བ། ད་ཚེ་ཕྱི་མ་རེད་བ། དོན་གཉེར་སྐྱེས་པ། འཇིག་རྟེན་ཕྱི་མར་བདེ་བའི་གི་ཐབས་བསྟན་པ་གཉིས། ད་ས་བཅད་གཉིས་བཤད་འདུག་ཡང་དེ་ལ་རེད་བ། ས་བཅད་གཉིས་བཤད་འདུག་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ། འཇིག་རྟེན་ཕྱི་མ་དེ་དོན་དུ་གཉེར་བའི་གི་བློ་སྐྱེ་བ་ལ་ཐབས་ལམ་ག་ཡོད་ཟེར་བ། ད་ཁྱོད་རང་ཚེ་འདི་མ་གཏོགས་སྐྱེ་བསམ་མི་འདུག་ན། ཚེ་འདི་གཅིག་པུ་འགྲིག་ན་འགྲིག་རེད་བསམ་པའི་གི་བསམ་བློ་མ་གཏོགས་ཁྱོད་རང་སྐྱེ་མི་འདུག་སྐྱེ་བ་ཕྱི་མ་ཁྱོད་ནི་དྲན་མི་འདུག་ན་ཐབས་ལམ་ག་རེ་དགོས་རེད་ཟེར་ཡ་ས་བཅད་དང་པོ་དེ་གཅིག་ས་བཅད་གཉིས་པ་དེ་འཇིག་རྟེན་ཕྱི་མར་བདེ་བའི་གི་ཐབས་བསྟན་པ། འཇིག་རྟེན་ཕྱི་མ་དེ་ལ་བདེ་བ་ཡོང་བའི་གི་ཐབས་ལམ་ག་འདྲ་ག་འདྲ་ཡོད་རེད་བ། ད་དང་པོ་དེ་ལ་རེད་བ། ཁྱོད་རང་ཚེ་འདི་མ་གཏོགས་སྐྱེ་བ་ཕྱི་མ་ཁྱོད་ནི་དྲན་མི་འདུག་ན་ཨ་ནི་ག་རེ་དགོས་རེད་ཟེར་ན། དང་པོ་ལ། འཆི་བ་མི་རྟག་པར་བསམ་པ་དང་། ངན་འགྲོའི་སྡུག་བསྔལ་བསམ་པ་གཉིས། ད་ས་བཅད་དེ་གཉིས་རེད་བ། ད་ཁྱོད་རང་སྐྱེ་བ་ཕྱི་མ་ཁྱོད་ནི་དྲན་མི་འདུག་ན་ཆོས་བྱེད་ཡ་ཁྱོད་ནི་དྲན་མི་འདུག་ན་འཆི་བ་མི་རྟག་པ་བསམ་བློ་གཏོང་དགོས་རེད། རེད་བ། ཨ་ནི་ངན་འགྲོའི་སྡུག་བསྔལ་བསམ་བློ་གཏོང་དགོས་རེད་ཟེར། ཨ་ནི། སྐར་མ་25ཙམ་ལྷག་འདུག་ཨེ་འདུག་ག་ཚོད་ལྷག་འདུག་སློབ་ཚན། ང་འདི་སྐར་མ་ཞེ་དྲག་འགོ་ཚུགས་མི་འདུག་ཁྱོད་རང་ཚོ་ཆུ་ཚོད་མི་ནི་ཚོ་ལ་ཆུ་ཚོད་ལྟ་དེ། 25ཙམ་འདུག་དགེ་བཤེས་ལགས་ལྷག་ཤག་ཨོ་ཆུ་ཚོད་ག་དུས་ཟིན་སོང་ན་ལོག་ཤོག་ཨོ་ཡ་ད་25ལ་ད་དེ་དེ་བ་ར། ད་འཆི་བ་མི་རྟག་པ་ཟེར་ནམ་རྒྱུན་ང་ཚོ་འདི་གི་ལབ་བསྡད་འདུག་ད་དེའི་ཁ་ཐོག་ལ་གོ་བ་རག་གི་རེད་རོ། ང་ཚོ་མི་རྟག་པ་མི་རྟག་པ་ལབ་བསྡད་འདུག་ཁ་ལ་མི་རྟག་པ་མི་རྟག་པ། མི་རྟག་པ་ཟེར་བ་དེ་ག་འདྲ་གི་མི་རྟག་པ་ཡིན་མིན་སྐབས་དེ་ལ་ཤེས་དགོས། ད་ལམ་རིམ་སྐབས་སུ་མི་རྟག་པ་ཟེར་བ་དེ་ག་འདྲ་གི་ཡིན་མིན་སྐབས་དེ་ལ་ཤེས་དགོས། ད་འདི་ཧ་གོ་དགོས་རེད། འཆི་བ་མི་རྟག་པ་བསམ་པ། མི་རྟག་པ་དེ་ལ་མང་པོ་ཡོད་རེད། མི་རྟག་པ་རགས་པ་ཟེར་ཡག་འདྲ་རོ། མི་རྟག་པ་ཕྲ་མོ་ཟེར་ཡག་འདྲ། ད་དེ་རིང་མང་པོ་ཤེས། ད་ལྟ་སྐབས་འདིར་ཤེས་ཡག་དེ་མི་རྟག་པ་རགས་པ་ཤེས་དགོས་རོ། ད་དང་པོ་ནས་ཟེར། བླུན་རྨོངས་ལ་ལ། བླུན་རྨོངས་ལ་ལ་ཟེར་ད། མི་བསམ་བློ་ཞེ་དྲག་གཏོང་ཡ་མེད་ཀྱོག་སི་ཊུ་པིཌ་འདྲ་བོ། བླུན་པོ་ཟེར་ལབ་འོང་དུས་སི་ཊུ་པིཌ་ཟེར་བ། རྨོངས་པ་ཟེར་ལབ་འོང་དུས་ཨིག་ནོ་རེན་སི་ཟེར་ཡ་ཀྱོག་ད་སྐད་ཀྱི་མེད་ཀྱོག་བླུན་པོ་དང་རྨོངས་པ་གཉིས་དེ་ཁ་ཁ་རེད་བ། བླུན་པོ་ཟེར་ལབ་འོང་དུས་སི་ཊུ་པིཌ་ཟེར་བ། རྨོངས་པ་ཟེར་བ་དེ་ཨིག་ནོ་རེན་སི་ཟེར་ཡ་ཀྱོག་ལ་ལ་ད་མི་ཁ་ཤས་ཟེར་ལབ་དགོས་རོ། ལ་ལ་ཟེར་བའི་གི་ཚིག་དེ་གི་མི་ཁ་ཤས་སམ་ཝན་ཟེར་ཡ་དེ་རོ། ཨ་ནི། འཆི་བའང་འོང་མི་འོང་གི་རྟོག་དཔྱོད་ཙམ་ཡང་མི་ཤེས་ལ། ད་ཀྱི་འཆི་ཡ་ཡོད་དེ་མིན་བསམ་བློ་ཁོ་རང་གཏོང་མ་རེད་ཟེར་བ། རྟོག་དཔྱོད་ཟེར་བ་དེ། རྟོག་ཟེར་བ་དེ་ང་ཚོ་ག་འདྲ་ཡིན་ན་མིན་ན་བསམ་བསམ་བརྗོད་ར་དེ་ལ་རྟོག་ཟེར་ལབ་རོ། དཔྱོད་ཟེར་བ་དེ་དཔྱད་པ་བྱེད་ཅིག་འཆི་བ་ཡོང་ན་ག་འདྲ་ཡོང་ས་རེད། ག་འདྲ་ཡོང་ས་མ་རེད་ཟེར་ཨ་ན་ལའི་སི་བྱེད་པ་དེ་ལ་དཔྱོད་ཟེར་ལབ། རྟོག་ཟེར་བ་དེ་ཡང་དེ་ཟེར་འདི་འདྲའི་བསམ་བློ་གཏོང་བསྡད་པ་དེ་ལ་རྟོག་ཟེར་ལབ་རོ། རྟོག་དཔྱོད་ཙམ་ཡང་མི་ཤེས་ལ། བསམ་བློ་ཙམ་ཡང་གཏོང་མ་རེད་ལ་དཔྱད་པ་ཙམ་ཡང་བྱེད་མ་རེད་ཟེར། མི་ཁ་ཤས་བླུན་རྨོངས་ཁ་ཤས་ཀྱིས་འཆི་བ་མི་རྟག་པ་ཟེར་བ་བསམ་བློ་ཁོ་རང་གཏོང་མ་རེད། ཕལ་ཆེ་བ་ནི་ད་མི་མང་ཆེ་ཤོས་ཀྱིས་རོ། ནམ་ཞིག་འཆི་བ་ཞིག་འོང་སྙམ་པ་ཡོད་ཀྱང་། ད་དུས་ག་དུས་ཡིན་ན་ཅིག་ཤི་གི་རེད་བསམ་པ་དེ་ཡོད་རེད། སུ་དང་སུ་ཡིན་ན་མང་ཆེ་ཤོས་ཀྱིས་ད་ཅིག་ཤི་ད་ཤི་འགྲོ་གི་རེད་བསམ་པའི་གི་བསམ་བློ་དེ་ཡོད་རེད། ཡོད་ཀྱང་། མ་རྒས་ཀྱི་བར་དུ། ཨོ། ད་རྒན་གོག་མ་ཆགས་བར་དུ་ཤི་གི་མ་རེད་བསམ་པའི་གི་བསམ་བློ་དེ་ཡོད་རེད། ད་དེ་ད་མང་ཆེ་ཤོས་ཀྱི་རེད། ད་དེ་ང་ཚོ་མང་ཆེ་ཤོས་རེད་རོ། ད་ང་ལོ་ཆུང་ཆུང་ཡིན། ད་ལྟ་ད་ཤི་གི་མ་རེད་བསམ་བསམ་དང་། དང་པོ་ལོ་ཆུང་ཡག་ཐག་ཆོད་ཅིག་བྱེད་དགོས། དེ་ནས་ལས་ཀ་ཅིག་རག་སོང་ན་དེ་ནས་དངུལ་འདྲ་ཏོག་ཙམ་གསོག་དགོས། དེ་ནས་བཟང་ད་ལོ་80་ཟིན་སོང་ན་ད་ཤི་འགྲོ་གི་རེད། ད་ཕལ་ཆེར་ཤི་འགྲོ་གི་རེད། ད་དེ་བར་དུ་ལ་བསམ་བློ་གཏོང་དུས་ཡོད་རེད། ངེད་ཚོ་གང་ག་80་དེ་ཐོབ་ཡོད་དུ་མི་ཡོད་ད་ཁག་པོ་ཞིག་རེད། ད་དེ་དཔེ་མི་སྲིད་པའི་ཁག་པོ་རེད། ད་དེའི་གི་སྐོར་ལ་བསམ་བློ་གཏོང་འོང་དུས་ངེད་ཚོ་དེ་གི་ལབ་དགོས། བློ་འགྱོད་མེད་པའི་གི་ལས་ཀ་ཞིག་བྱེད་དགོས་རེད་ཟེར་ཡ་དེ་རེད་དོ། ད་ཅིག་དཔེར་ན་མི་ཚེ་འདི་ཡིན་ན་དོན་སྙིང་དང་ལྡན་པ་འདྲ་བོ་ཅིག་འཆི་བ་མི་རྟག་པ་བསམ་བློ་གཏོང་བྱས་ནས་ད་ག་དུས་ཤི་བ་ཧ་གོ་མ་རེད། ད་ང་ཚོ་ཡིན་ན་ནུབ་ཕྱོགས་ལུང་པ་ཡིན་ན་མི་ད་མང་ཤོས་ཀྱི་རོ་ལས་ཀ་ཁོ་ན་ལས་བྱས་ན། ཨ་ནི་ད་ལོ་70་60་རེ་65་ལས་ས་དུས་ཨ་ནི་ཀྱི་རྒས་ཡོལ་འདྲ་བོ་ཅིག་བསྡད་ཀྱི་ཨ་ནི་སྐྱིད་པོ་ཅིག་ལྷུག་ལྷུག་འདྲ་བོ་བསྡད་ཀྱི་ལུང་པ་གཞན་དག་ལ་ཏོག་ཙམ་འཆམ་འཆམ་འདྲ་བོ་འགྲོ་ཅིག་ད་བྱེད་དགོས་དྲན་དུ་ཡོད་རེད། ད་དེ་ལ་སླེབས་ཡོད་དེ་མེད་ཧ་གོ་མ་རེད། ང་ཚོ་ད་དུང་ཤར་ཕྱོགས་མི་དེ་ཚོ་ད་ཅེ་ཅེ་ད་དཔེ་ཆ་འདྲ་བོ་ད་ཞེ་པོ་རག་ཡ་ཡོད་མ་རེད། ང་ཚོ་སློབ་སྦྱོང་ཡག་ག་ཅིག་ཡོད་མ་རེད། ལས་ཀ་ཡག་ག་ཅིག་ཡོད་མ་རེད། ཡིན་ན་ཏོག་ཙམ་བཟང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 ་ཅིག་བྱེད་དུས་དུས་བེད་སྤྱོད་གཏོང་ཡ་རག་ཡོད་དེ་མེད་ཧ་གོ་མ་རེད། དབྱིན་ཇི་དེ་ཚོ་ཡིན་ན་ཁོ་རང་ཚོ་ལས་སྐྱིད་པོ་གཏོང་གཏོང་བློ་འགྱོད་མེད་པ་འདྲ་བོ་བྱས་བཞག་འདུག་འཆི་བ་མི་རྟག་པ་ཉམས་ལེན་བྱས་བཞག་འདུག་ཁོ་རང་ཚོ་ཅིག་བེད་སྤྱོད་གཏོང་ཡ་དེ་གཏོང་ཨ་ནི་ཡང་ཅིག་ལས་ཀ་ལས་དེ་འདྲའི་འདྲ་བོ། ད་གང་ལྟར་ང་ཚོ་དེ་ནང་བཞིན་གྱི་ཤི་ན་ཆོས་ཏོག་ཙམ་བྱེད་ཤོག་བསམ་བསམ་འདྲ་བོ་ཅིག་ག་དུས་ཤི་བ་ཧ་གོ་མ་རེད་བསམ་བསམ་འདྲ་བོ་ཅིག་ཨེ་འདྲ་ཅིག་བྱེད་དགོས་རེད་ལབ་ས། ད་གང་ལྟར་འཆི་བ་མི་རྟག་པ་བསམ་བློ་གཏོང་ད་ག་དུས་ག་དུས་ཤི་མི་རྟག་པ་གོམས་ཡོད། ད་གང་ལྟར་མི་རྟག་པ་ཟེར་དུས་ག་འདྲ་འདྲ་བོ་ཡིན་ན་མི་རྟག་པ་ཟེར་བ་ད་ག་བ་ཡོད་ན་བསམ་བློ་གཏོང་དགོས་པ། འདི་བསམ་བློ་གཏོང་ན་མི་རྟག་པ་བསམ་བློ་གཏོང་ཡོད་རེད། ད་ག་དུས་ཤི་བ་ཧ་གོ་མ་རེད། ད་སྐད་ཅིག་ན་སང་ཉིན་ཤི་ཟེར་བ་རེད། ད་ང་བརྟན་པོ་ཟེར་མཁན་མེད་པ་སྐད་ཅིག་ན་ལོ་རྗེས་མ་ས་ད་སྐད་ཅིག་ན་ལོ་100་ས་བསྡད་ཡོད་ན་བསམ་པའི་གི་བསམ་བློ་གཏོང་བ་ཡིན་ན་མི་རྟག་པ་ལ་བསམ་བློ་གཏོང་ཡོད་རེད། མི་རྟག་པ་འགྱུར་བ་དེ་ལ་མི་རྟག་པ་ལབ་ཡོད་རེད། ཨ་ནི་མ་རྒས་ཀྱི་བར་དུ་ད་རྒས་འཁོགས་མ་ཆགས་བར་དུ་ཤི་མ་རེད་བསམ་པའི་གི་ཡོད་རེད། ལོ་དང་ཟླ་བ་ཞག་དང་ད་རོ་ལོ་གཅིག་ཟླ་བ་གཅིག་ཞག་གྲངས་གཅིག་རེ་རེ་བཞིན་ནས་མི་འཆི་སྙམ་པའི། དེ་རིང་ཤི་མ་རེད། ཟླ་བ་འདི་ལ་ཤི་མ་རེད། ལོ་འདི་ལ་ཤི་མ་རེད། ཨེ་འདྲ་ཅིག་ལོ་ད་ལོ་ཤི་མ་རེད། ལོ་30་ལ་ཤི་མ་རེད། 40་ལ་ཤི་མ་རེད། 50་ལ་ཤི་མ་རེད། 60་ལ་ཤི་མ་རེད། 70་ལ། 80་ལ་ཤི་མ་རེད། 90་ས་ཤི་ཡོང་ན་བསམ་ནས་ཨེ་འདྲ་མང་བསམ་བློ་གཏོང་དེ་ག་དེ་འདྲ་ཡོད་རེད་ཟེར་བ། མི་འཆི་སྙམ་པའི་གི་དབང་གིས། ད་དེ་འདྲའི་བསམ་བློ་ཅུང་ཅུང་གཏོང་བསྡད་པའི་དབང་གིས་ཟེར་བ། འཆི་ནད་ཀྱི་ད་ན་ཚ་ཅིག་ད་ཁྱོད་རང་ཀེན་སར་ན་ཤག་ད་དྲག་ཡ་མི་འདུག་ལབ་ཡོང་བའི་སྐབས་སུ་རོ། ད་དེ་ཚོ་ཀེན་སར་ཟེར་ཡ་དེ་རོ། ད་མི་རྟག་པ་སྒོམ་གྱི་ཡག་ཤོས་དེ། ཨ་ནི། དེའི་ནང་ལོགས་ལ་ཅིག་བསྡད་ཐུབ། མ་སླེབས་ཐུབ། ད་ག་རེ་ཟེར་ན་ཟླ་བ་དང་ལོ་གཅིག་རོ། ལོ་བརྒྱ་ཕྲག་ལོངས་སྤྱོད་རེ་ཞིག་ད་ལོ་100་འགྲོ་སོང་ན་ཡང་ད་དུང་ཤི་གི་མ་རེད། རེ་ཞིག་བཟུང་དུ་རེ་བས། ད་དུང་བཟུང་ཐུབ་ཀྱི་རེད། ད་དུང་ཤི་གི་མ་རེད། བཟུང་དུ་རེ་བས་བསམ་པ་ཟེར། ད་བསམ་བློ་དེ་འདྲས། མངོན་གྱུར་དེས། ད་མངོན་གྱུར་ཟེར་བ་དེ་ཅིག་ཤུགས་ཆེན་པོ་ཟེར་ལབ་པ་རེད་རོ། བསམ་བློ་ཤུགས་ཆེན་པོ་འདྲ་བོ་ཅིག་ད་ང་ཤི་གི་མ་རེད་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་པའི་དབང་གིས། ཐམས་ཅད་དུ་ང་ཆགས་འགྲོ། ཆུ་པོ་འགྲོ། གང་འགྱུར་མི་འགྱུར་བཟོ་རུ། ཨ་ནི་དཔེར་ན་ཟེར་བ། ད་དཔེ་ཅིག་བཞག་ཅིག་དཔེར་ན། ཕྱོགས་གཞན་དུ་མི་འགྲོ་བར་དོགས་པའི་གི་བློ་ཡོད་ན། ས་ཆ་གཞན་ལ་ཁྱོན་ནས་མི་འགྲོ་བསམ་པའི་གི་བསམ་བློ་དེ་ཡོད་ན། ཕྱོགས་གཞན་ཟེར་བ་དེ་ས་ཆ་གཞན་ལ་རོ། མི་འགྲོ་བར་ སྡུག་པའི་ད་སྡུག་གོ་བསམ་པའི་བསམ་བློ་དེ་ཡོད་ན། འགྲོ་གྲབས་ཡེ་མི་བྱེད། ཡེ་ཟེར་བ་འདི་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་བ། ད་ས་ཆ་གཞན་ལ་ཁྱོན་ནས་མི་འགྲོ་བསམ་དེ་འདྲ་བྱུང་ན་འགྲོ་གྲབས་ཁྱོན་ནས་བྱེད་ཀྱི་མ་རེད། དེ་བཞིན་དུ་ཤི་ཡག་ཁྱོན་ནས་བསམ་བློ་མ་ཐོངས་ན་ཆོས་ཁྱོན་ནས་བྱེད་ཀྱི་མ་རེད་ཟེར་བ། མི་བྱེད་པར་མཁར་བརྩིགས་པ། ཁང་པ་རྒྱག་བྱེད་རོ། མཁར་ཁང་པ་བརྩིགས་བྱེད། སོ་ནམ་ཟེར་བ་དེ་ཞིང་ལས་ལས་བར་བ། སོ་ནམ་སོགས་ཀྱི་ཤུམ་ར་བྱེད་པ་ལབ་འདུག་ཤུམ་ར་བྱེད་པ་ཟེར་བ་དེ་ག་རེ་འདུག་ཡ། ད་བོད་ལ་ལས་འོ་ཅོག་དེ་ཚོ་ད་ཐ་སྙད་དེ་ཚོ་ཞེ་དྲག་དྲན་གི་མེད། ཡིན་ཁྱོད་ཚོ་ད་ཡོད་ཡོད་རོ། ཤུམ་ར་བྱེད་པ་བྱེད་དུས་ག་རེ་འདུག་ཁ་པོ་དོ་དེ། སུ་ལ་ལ་ཡ་ཡོད། སོ་ནམ་ཟེར་བ་དེ་ག་རེ་འདུག་ཨ་ནི་ས་ན་རོ་སོ་ན་མ་ནམ་ཟེར་བ་དེ། བ་དེ་ས་ཞིང་། ཞིང་ལས། སོ་ནམ་ཟེར་བ་ཞིང་ལས། ཞིང་ལས་རེད་འོ། ཞིང་ཁ་བཏབ་པ་ཟེར་གི་ཨ་རེད། ཤུམ་ར་ཟེར་བ་དེ་ག་རེད། ཨ་ཤོམ་གྱི་ཞིང་ཁ་བཏབ་པ་ཡིན་གྱི། འབྲེལ་བ་ཁོ་རང་མི་འདུག་ད་ཨ་ཕ་ཅག་རྒྱ་ཁྲོ། ག་རེ་ག་རེ། དགེ་བཤེས་ལགས། ཞིང་ལས་བྱེད་དུས་རྩྭ་ཨེ་འདྲ་མང་པོ་ཡར་བརྩིགས་བཞག་ཡོད་དོ། ཨེ་འདྲ་བརྩིགས་ས་དེ་ལ་ཡོད་རེད། དེ་མ་རེད། དེ་མ་རེད། མ་རེད། ཨེ་འདྲ་དེ་ཁྱོད་ཚོ་དཔེ་ཆ་ཀློག་རོགས། དཔེ་ཆ་རྗེས་མ་ཀློག་རོགས། ཨེ་འདྲ་བྱེད་དུས་ཡ་ཅོག་མ་ཅོག་ལ་འབྲེལ་བ་ཅིག་ལྟ་བ་ཡིན་ན་དཔེ་གོ་བ་ཕན་གི་རེད་རོ། ཨེ་འདྲ་ལབ་ད་ད། ཡེ་མི་བྱེད་པར་མཁར་བརྩིགས་པ་དང་། སོ་ནམ་སོགས་ཀྱི་ཤུམ་ར་བྱེད་པ་ལབ་འདུག་སོ་ནམ་སོགས་ཀྱི་ཤུམ་ར་བྱེད་པ། སོ་ནམ་ཟེར་བ་དེ་ཞིང་ལས་ཡིན་པ། སོ་ནམ་སོགས་ཀྱི་ཤུམ་ར་བྱེད་པ། ཤུམ་ར་བྱེད་པ་ལབ། ཞིང་ཁ་ལ་འདི་འདྲའི་ར་དེ་བསྐོར་ཡོད་དེ་མ་རེད། ཤུམ་ར་བྱེད་པ། ཡིན་ས་མ་རེད། གྲ་སྒྲིག་བྱེད་པ་ཡིན་ས་རེད་ཕལ་ཆེར། ཤུམ་ར་ཟེར་བ་དེ་ཕལ་ཆེར་གྲ་སྒྲིག་ཡིན་ས་རེད། སོ་ནམ་སོགས་ཀྱི་ད་ཁང་པ་འདྲ་བོ་རྒྱབ་ཀྱི་ཨ་ནི་ཞིང་ཁ་འདྲ་བོ་འདེབས་ཡག་གི་གྲ་སྒྲིག་འདྲ་བོ་ལུད་འདྲ་བོ་བསགས་ཀྱི་ས་བོན་འདྲ་བོ་ཡང་ཉར་གྱི་བྱེད་ཡག་ཅིག་ཡོད་རོ། ཤུམ་ར་བྱེད་པ་ཞིག་ཟེར། ཚེ་འདིའི་འདུན་མ་འབའ་ཞིག་ཟེར་བ། ཚེ་འདི་འདུན་མ་ལབ་འོང་དུས་ད་ཁོ་རང་གི་དམིགས་ཡུལ་ག་རེ་ཡིན་ན་པར་པོ་སི་ག་རེ་ཡིན་ན་རོ། འབའ་ཞིག་གི་ཁོ་ན་ལབ་རོ། ད་དབང་དུ་འགྲོ་ལ་ཟེར་བ། ཚེ་འདི་ཁོ་ན་དབང་དུ་འགྲོ་དེ་རེད་ཟེར་བ། ལས་ཀ་ག་རེ་བྱེད་ན། བསམ་པ་དེ་ལས་ལོག་སྟེ་ཟེར་བ། ད་བསམ་བློ་དེ་ལས་ཕར་ལོག་པ་ཡིན་ན་ཟེར་བ། བསམ་བློ་དེ་ལས་བེག་ཨབ་ཟེར་མ་རེད། ཕར་འགྲོ་བ་ཡིན་ན། བསམ་པ་དེ་ལས་ལོག་སྟེ་སོང་ཙམ་ཡང་མི་འཆི་བའི་ངེས་པ་མེད། ད་ཁྱོད་རང་བསམ་བློ་དེ་ལས་ལོག་སྟེ་ཁྱོད་རང་དངོས་གནས་ཀྱི་ད་ཁྱོད་རང་གི་སང་ཉིན་ཤི་གི་མ་རེད། གནངས་ཉིན་ཤི་བ་ལོ་100་དེ་ན་ཡང་ད་དུང་དེ་ཡག་གི་གྲ་སྒྲིག་རྐྱང་རྐྱང་བྱེད་དེ་གི་རེད། དངོས་གནས་བྱས་པ་ཡིན་ན་ཁྱོད་རང་སང་ཉིན་ཤི་འོང་ཧ་གོ་ཡ་ཡོད་མ་རེད་ད་ཟེར་བ། སུས་ཀྱང་ཧ་གོ་མ་རེད། ད་དེ་སང་ཉིན་ཤི་འོང་ད་གནངས་ཉིན་ཤི། ད་དེ་སང་ཉིན་ཤི་ཧ་གོ་མ་རེད། གནངས་ཉིན་ཤི་ཧ་གོ་མ་རེད། ད་ད་ལྟ་ཀྱི་ང་ཚོ་འདི་དཔེ་གལ་ཆེན་པོ་རེད་བ། འཆི་བ་མི་རྟག་པ་སྒོམ་པའི་སྐབས་སུ་དེ་འདྲ་རེད། ད་ང་ཚོ་ཤི་ཡོད་ག་དུས་ཤི་བ་ཧ་གོ་མ་རེད། ད་ལོ་ཡར་གོང་ལ་གོང་ས་སླེབས་ཡོང་དུས་ད་ཅི་ཤི་སོང་བ་ཡིན་ན་ད་ཆོས་དེ་སུ་ཅིག་མ་བྱས་ན་སྐྱེ་བ་རྗེས་མ་ང་ཚོ་ཁས་ལེན་མཁན་ཅིག་རེད། ཨ་ནི་ད་ཅི་ཞེ་པོ་ཅིག་ཆོས་ཟེར་ཞེ་པོ་ཅིག་བྱེད་མ་ཐུབ་ན་ད་ཤི་བའི་ཉིན་མོ་ལ་ད་ཅི་གོང་ལ་གོང་ས་བྱེད་ཤོག་ད་ཅི་བློ་འགྱོད་ཞེ་པོ་ཅིག་སྐྱེས་སོང་བ་མ་ཡིན་པ་དེ་འདྲ་ཅིག་བྱུང་བ་ཡིན་ན་ཡག་ཐག་ཆོད་རེད་བ། ད་ཏིས་ཏིས་ཅིག་བྱེད་ཤོག་ང་རང་བསམ་བསམ་འགྲོ། ད་ཁྱོན་ནས་བྱེད་ཡག་བྱུང་མ་སོང་བསམ་བསམ་བློ་འགྱོད་སྐྱེས་སྐྱེས་བྱེད། གཉིས་ནས་སོ་སོ་ཁོར་ཡུག་གང་ལ་བསྡད་ཅིང་ཁོར་ཡུག་དེའི་གི་མི་དང་ཁོར་ཡུག་དེའི་གི་ནང་མི་ད་ལྟ་ཡོངས་སུ་རྫོགས་པ་ལ་ཕལ་ཆེར་ཤི་ཡག་མེད་པ་རྐྱང་རྐྱང་བསམ་བློ་གཏོང་ན་ཕན་ཚུན་དཀའ་ངལ་རྐྱང་རྐྱང་སྤྲད་ནས་འགྲོ་བསྡད་རེད་བ། ཤི་ཡག་བསམ་བློ་གཏོང་བ་ཡིན་ན་ཨའོ་ད་ཉི་མ་གཅིག་ཡིན་ན་སྐྱིད་པོ་ཅིག་གཏོང་བསྡད་ཀྱི་རེད་མ་གཏོགས་ག་དུས་ཤི་བ་ཅིག་ཧ་གོ་མ་རེད་ད་བསམ་བསམ་འདྲ་བོ་ཅིག་ཕན་ཚུན་གཅིག་གཅིག་གི་བསམ་ཤེས་དང་གོ་སྒོམ་དང་ཨ་ནི་ཅིག་སླེབས་འོང་རོགས་ད། ད་དུས་ཚོད་ཞེ་དྲག་ཡོད་མ་རེད། དཔེར་ན་ཁྱོད་རང་མི་གཅིག་གྲོགས་པོ་གྲོགས་མོ་ཡིན་ན་རེད། ག་ཡིན་ན་པར་ཊི་ཡིན་ན་རེད། ཆུ་ཚོད་གཅིག་དེ་བས་ཀྱང་སྐར་མ་20་མཉམ་དུ་འགྲོ་བ་ཡིན་ན་དཀའ་ངལ་ཅི་ཡོད་མ་རེད་ཁྱོད་ཚོ། ག་རེ་ཟེར་ན་ཕར་ཕྱོགས་དེ་ག་རེ་བྱས་པ་ཡིན་ན་བསམ་ཤེས་བྱེད་ཐུབ་རེད། སྐར་མ་20་རོགས་རེད། སྐར་མ་30་མཉམ་དུ་སོང་དུས་ཁྱོད་ཚོ་བསམ་ཤེས་བྱེད་ཐུབ་རེད། རྒྱབ་འདྲེ་ཁྱོན་རྒྱག་དགོས་མ་རེད། ཕར་ཕྱོགས་མི་དེ་སྡུག་ཅག་ག་ཚོད་ཡོད་ན་དཀའ་ངལ་ཡོད་མ་རེད། ཁྱོད་རང་ག་རེ་ཟེར་ན་སྐར་མ་30་བྱས་ན་ཁ་ཆག་འགྲོ་ཡ་རེད་བ། ཨ་ནི་གོམས་ཏེ་དུས་ཚོད་གཅིག་ཡིན་ན་དཀའ་ངལ། ཉི་མ་གཉིས་ཡིན་ན་ད་ཏོག་ཙམ་དཀའ་ངལ་སླེབས། ཟླ་བ་གཅིག་ཡིན་ན་དེ་ནས་འོ་ད་ལོ་གསུམ་བཞི་ཅིག་མཉམ་དུ་བསྡད་དགོས་ན་དེ་ནས་དཀའ་ངལ་མང་སླེབས། ག་རེ་ཟེར་ན་ད་ག་དུས་ཡིན་ན་ངས་གྱོང་ག་དུས་འཁྱེར་ཐུབ་རེད། ད་འདིར་འཁྱེར་ཐུབ་ཡག་དགོས་རོགས་མ་རེད། ལོ་ནས་ལོ་མཉམ་དུ་བསྡད་དགོས་རོགས། ད་འདིར་མཉམ་དུ་འགྲོ་དགོས་རོགས་བསམ་ཁྱོན་ནས་ཁུ་བསམ་ཤེས་བྱེད་ཐུབ་མ་རེད། འཆི་བ་མི་རྟག་པ་ཟེར་བ་དེ་སྒོམ་པ་ཡིན་ན། ཨའོ་ག་དུས་ཤི་བ་ཧ་གོ་མ་རེད། ད་ཤི་བའི་ཤི་བའི་ཡུན་རིང་པོ་ཅིག་བསམ་བློ་གཏོང་དེ་རེད་མ་གཏོགས་ཡུན་རིང་པོ་ག་ཚད་ཡོད་ན་བསམ་པའི་གི་བསམ་བློ་གཏོང་བ་ཡིན་ན། མི་དང་འཆམ་མཐུན་བྱེད་ཐུབ་རེད་ལ། ཕན་ཚུན་བཟོད་སྒོམ་ཡང་བྱེད་ཐུབ་རེད་ལ། ག་རེ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འཆི་བ་མི་རྟག་པ་ཟེར་བ་དེ་སྒོམ་པ་ཡིན་ན། རེད་བ། དེ་སླེབས་ཡོད། ཨ་ནི་དེ་འདྲ་ཅིག་རེད་དོ་ད་ལྟ། ནམ་མི་འཆི་བའི་ངེས་པ་མེད་ཟེར། སང་ཉིན་ཤི་བ་སུས་ཧ་གོ། ཟླ་བ་རྟིང་མའི། ཟླ་བ་རྟིང་མ་ཟེར་བ་ག་རེ་ཡ། བོད་ལ་སླེབས་ཆོག་དེ་ཚོ་ད་ཧ་གོ་རེད་ཡ། རྟིང་མ་ཟེར་བ་དེ་ག་རེ། ཁག་པོ་ཁག་པོ་ཁྲི་བཤད་ཡ་ཅིག་མེད། གོང་དེ་བ་ཅིག་བྲིས་ན་དེ་ཡག་པོ་འདུག་ལན་རྒྱག་ཟླ་བ་རྗེས་མ། ཟླ་བ་རྟིང་མ་ཟེར་ན་ཟླ་བ་རྗེས་མ་ལ། ཨ་རེད། རྟིང་མ་ཟེར་དུས་རྗེས་མ་ལ་ལབ། རྗེས་མ། རྟིང་མ་ཟེར་དུས་ཐ་མ་ཟེར་གོ་རེད། རྗེས་མ་ཟེར་གོ། ཟླ་བ་རྟིང་མའི་རྒྱགས་གྲབས་བྱས་ཀྱང་ཟེར་བ། ཟླ་བ་རྟིང་མའི་རྒྱགས་གྲབས་བྱས་ཀྱང་དེའི་དུས་སུ། རང་ཉིད་ལུས་རྟེན་དེ་དང་ཡེ་མི་འདྲ་བ། རྭ་ཅོ་ཟིང་ངེ་བ་ཞིག་ཏུ་མི་སྐྱེ་བའི་ངེས་པ་ཅི་ཡོད་སྙམ་པའི་ཟེར་བ། ཟླ་བ་རྟིང་མའི་གི་རྒྱགས་གྲབས་བྱས་ཀྱང་ཟེར་ལབ་རོ། རྒྱགས་གྲབས་ཟེར་བ་དེ་ག་རེ་འདུག་ར་ཕ་ར་ཏ་ག་ཡ་ད་རྒྱ་ག་ས་རྒྱགས་ཟེར་བ་དེ་ཁྱོད་རང་ཚོ་གོ་བ་ག་རེ་རྒྱག་ཕ་ར་ཏ་ག་ར་ཏ་གྲ་ཕ་ས་གྲབས་ཟེར་བ་དེ་གོ་བ་ག་རེ་རྒྱག་ཡོད། རྒྱགས་གྲབས་ཟེར་ན་ཚེ་གྲབས་མ་ར། ཟླ་བ་རྗེས་མ་ཚེ་གྲབས། ཟླ་བ་རྗེས་མའི་རྒྱགས་གྲབས་བྱས་ཀྱང་དེའི་དུས་སུ་ཟེར། རྒྱགས་གྲབས་རེད་དོ། རེད་དོ། ཟླ་བ་རྗེས་མ་ལ། ད་ཀྱི་རྒྱགས་ཟེར་བ་དེ་སྤྱིར་བཏང་གི་ག་རེ་ང་ཚོ་རོ་བ། རྡོ་གཞུ་ཟེར་བའི་གི་རྡོ་རྒྱགས་ཟེར་བའི་གི་སོགས་དེ་འདྲའི་ལབ་རོ་བ་གི་སོགས་རོ་བ་ཡ། རྒྱགས་ཟེར་བ་དེ། ཨ་ནི་གྲོད་ཁོག་རྒྱགས་ཟེར་ཡ་འདྲ་བོ་ཡོད་རོ། ད་གྲོད་ཁོག་རྒྱགས་ཟེར་ད་ཟ་དགོས་མེད་ཟེར་ཡ་དེའི་གི་ཚིག་དེ་ལ་བེད་སྤྱོད་གཏོང་རོ་བ། རྒྱགས་ཟེར་བ་དེ་ལ་གོ་རྒྱུ་དཔེ་མང་པོ་ཡོད་རོ། ད་ཟླ་བ་རྗེས་མ་ལ་འགྲོ་བའི་གི་དོན་དག་ལ་གོ་ན་གོ་ཆོག་འདུག་རོ། གྲབས་ཟེར་བ་དེ་ག་རེ། ད་དེ་ངེད་ཚོ་གི་ཞེ་པོ་བེད་སྤྱོད་གཏོང་དེ་རོ། གྲབས་ཟེར་བ་དེ། ཁྱེད་ཚོ་བོད་སླེབས་ཆོག་མ་ཡིན་པ་དེ་ཚོ་ཅིག་ལབ་དང་། གྲ་སྒྲིག་བྱས་པ་ཟེར་བ་མ་རེད། འགྲོ་འགྲོ་ཟེར་རྒྱུ་བ། འགྲོ་འགྲོ་བེད་སྤྱོད་གྲ་སྒྲིག་བྱས། ཟ་འགྲོ། ཟ་འགྲོ་བྱེད། འགྲོ་འགྲོ་བྱེད། དེ་རེད་དེ། འགྲོ། ད་རེད། བཟོ་གྲབས་བྱེད་དེ་དུས་ཨ་ནི་ཁོ་ཚོ་ལས་བཟོ་དང་ཡོང་ས་ཁོ་དང་ཏིས་དེ་གོ་བ་ཆགས་ཟེར་ཡ་གི་མེད། དེ་ཚོ་ཇ་གཏོང་ཙང་ཀོ་ཕི་གཏོང་ཙང་ཨ་ནི་བཟོ་གྲབས་བྱེད་དེ་དུས་ཁོ་ལས་དེ་ཡོང་ཏིས་དེ་གོ་བ་ཆགས་ཟེར་ཡ་གི་མེད། ལབ་གྲབས་བྱེད་དུས་ལ་ཡ་རག་མ་ཟེར་ཡ་གི་བ། གྲབས་གྲབས་ཟེར་ཡ་དེ་རེད་དེ་ཚོ། ཞེས་ཀྱང་དེའི་དུས་སུ་ཟེར་བ་ད། མིའི་གི་ཟླ་རྗེས་མ་ལ་ཤི་གི་མ་རེད། ཟླ་རྗེས་མ་ལ་འགྲོ་གི་རེད་བསམ་པའི་གི་བསམ་བློ་ཅིག་ཡོད་ན་ཡང་ལོ་རྗེས་མ་ལ་ང་མི་ལ་སྐྱོང་མ་རེད། ལོ་རྗེས་མ་ལ་འགྲོ་ཐུབ་གི་རེད་བསམ་པའི་བསམ་བློ་ཅིག་ཡོད་ན་ཡང་དེའི་དུས། ཨོ། དགའ་སོང་། དེ་ལ་དགའ་སོང་། དྲ་ལམ་མེད་པ་ཆགས་སོང་། དྲ་ལམ་མེད་པ་ཆགས་སོང་། ད་དེ་རེད་ད། བཟོ་གྲབས་བྱེད་དུས་ལབ་གྲབས་བྱེད་པའི་སྐབས་སུ་དེ་ཡང་ཇོ་བོ་འདི། དེའི་དུས་སུ་དུ་ར་ད་ཟླ་བ་རྗེས་མ་འགྲོ་ཡག་གི་འདྲ་བོ་གྲ་སྒྲིག་འདྲ་བོ་བྱེད། ཟླ་བ་རྗེས་མ་འདྲ་བོ་སླེབས་ཡག་འདྲ་བོ། ཐག་བཅུག་ལོ་རྗེས་མ་བསམ་བློ་གཏོང་བསྡད་པ་ཡིན་ན་རོ། ལོ་ད་ལྟ་ད་ལོ་20འི་སྐབས་སུ་ལོ་50ས་འགྲོ་ཡག་གི་ཐག་འདྲ་བོ་བཅུག་ད་ལོ་50རྗེས་ནས་གཅིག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 ་གཉིས་གཉིས་གཅིག་བསམ་བློ་གཏོང་བསྡད་པ་ཡིན་ན་དེའི་དུས་སུ་ཟེར་བ། རང་ཉིད་རྟེན་དེ་ལུས་རྟེན་ད་ལྟ་མི་ཡི་ལུས་རྟེན་རོ། མི་ཡི་ལུས་རྟེན་དེ་དབྱིབས་མི་འདྲ་བ་བཟོ་ལྟ་མ་འདྲ་བ་ཆགས་ཀྱི་རེད། དབྱིན་ཇི་སྐད་ནང་ཆེར་ཟེར་ཡ་མེད་དེ་རེད། ཨ་ནི་རྭ་ཅོ་ཟིང་ངེ་བ་ཟེར་ལབ་དུས་བ་ཕྱུགས་ཀྱི་སྐྱེ་བ་འདྲ་བོ་ལོག་སོང་ན་རྭ་ཅོ་ཡོད་རེད་བ། ད་ཁྱེད་ལོ་50གི་རྗེས་སུ་ཁྱོད་རང་བ་ཕྱུགས་ཆགས་མི་སྲིད་པའི་གལ་ཡོད་མ་རེད་ཟེར་བ། ཁྱོད་རང་གི་སེམས་ནང་ལ་ད་ལྟ་སློབ་སྦྱོང་ཡག་པོ་བྱེད། དེའི་འོག་ལ་ལས་ཀ་ཡག་པོ་བྱེད། དེའི་འོག་ལ་དཔེ་ཆ་ཡག་པོ་བཟོ། དེའི་འོག་ལ་རི་ཊར་དེ། དེའི་འོག་ལ་ཨ་ནི་ལྷོད་ལྷོད་བྱེད། དེ་གི་ས་ནི་དེ་དུས་ཁྱོད་རང་བ་ཕྱུགས་ཆགས་ས་ཡོད་ཧ་གོ་ཡ་ཡོད་མ་རེད་ཟེར་བ། རྭ་ཅོ་ཡོད་ཅོག་ཆགས་ས་ཧ་གོ་ཡ་ཡོད་མ་རེད་ཟེར་བ། ཨེ་འདྲ་བསམ་བློ་གཏོང་གི་རེད་ཟེར། མི་རྟག་པ་སྒོམ་དུས། རྭ་ཅོ་ཟིང་ངེ་བ་དེ་ཁྱེད་ཚོ་མི་སྐྱེ་བའི་ངེས་པ་ཅི་ཡོད་ཟེར་བ། སུས་ཧ་གོ་རེད་ཟེར་བ། དེ་སུ་གཅིག་གིས་ཐག་གཅོད་ཐུབ་མ་རེད་ཟེར་བ། དེ་དུས་ཤེས་སྙམ་པའི་གི་བློ་ཞིག་དེ་འདྲའི་གི་བསམ་བློ་གཏོང་པའི་གི་བློ་ཞིག་བློ་ཞིག་དོ་རེ་བ་ཡོད་ཚེ། དོ་རེ་ཟེར་བ་དེ་ཚོ་སྙན་ངག་འདྲ་བོ་རེད་ཤག་ཨེ་འདྲའི་བསམ་བློ་ཞིག་ཡོད་ཚེ་ཟེར། དཔེར་ན། ཡུལ་གཞན་དུ་མགྱོགས་པར་འགྲོ་བའི་གི་འདུན་པ་ཅན་དེ་བྱེས་སུ་འདུག་པའི་གི་གྲབས་མི་བྱེད་པར། ད་རེད་བ། དཔེར་ན། ཡུལ་གཞན་དག་ལ་མགྱོགས་པོ་འགྲོ་དགོས་བསམ་བསྡད་པ་ཡིན་ན། མགྱོགས་པར་ཟེར་བ་དེ་མགྱོགས་པོ་རེད་བ། འགྲོ་བའི་གི་འདུན་པ་ཟེར་བ་དེ་ག་རེ། འདོད་པ། བསམ་པ། རོ། ད་རོ། བསམ་བློ་དེ་ཡོད་ཟེར་ཡ་དེ་ང་རང་འདོད་པ་དེ་ཡོད་ཟེར་ཡ་ཅིག་རོ། འདོད་པ་ཅན་དེ་གཞིས་སུ་འདོད་པས། གཞིས་སུ་ཟེར་བ་དེ་ག་རེད། ད་དེ་ཤེས་དགོས་རེད། ད་ཁྱེད་ཚོ་ཨམ་ཅོག་ནང་ལ་ཞེ་པོ་གོ་ཡོད་རེད། བརྒྱ་དང་སྟོང་ཁྲི་གོ་ཡོད་རེད། ད་དེ་ཁྱོད་རང་ཚོ་ཨམ་ཅོག་ནང་ལོགས་ལ། ཡིན་ན་ཡང་འདིའི་ཁོ་ཡི་གེ་དེ་ཞེ་དྲག་མཐོང་། དེའི་སྔོན་ལ་ཞེ་དྲག་མཐོང་མྱོང་མེད་དུས་དེ་རེད་ཡོད་ཀྱི་མ་རེད་ཡ། གཞིས་སུ་འདོད་པའི་ཐབས་མི་བྱེད་ཟེར་ན། འདོད་པའི་ཐབས་ཤེས་མི་བྱེད་ལབ་རེད། མ་རེད་མ་རེད། གཞིས་སུ་ཟེར་བ་གཞིས་ཟེར་བ་དེ་ག་རེད། གཞིས་ཆགས་ནས་ཟེར་གོ་མ་རེད། གཞིས་ཆགས་ནས། མ་འགྲོ་བྱས་གཞིས་ཆགས་ནས་བསྡད། ང་ཚོ་གཞིས་གཡོག་བོད་མི་ལབ་འདུག་གཞིས་གཡོག་བོད་མི་ཟེར་བ་དེ་བོད་ནང་ལ་ཡོད་པའི་བོད་པ་ལ་ཨ་ནི་གཞིས་ལུས་བོད་མི་ཟེར་ཡག་འདྲ་བོ། གཞིས་གཡོག་བོད་མི་ཟེར་ཡག་ཅིག་ལབ་འདུག་དེ་རེད། ཕ་ཡུལ་ལ་དེ་དེ་ཅོག་གཞིས་ཆགས་ལབ་འདུག་ཡི་གེ་དེ། ང་ཚོའི་གཞིས་ཆགས་ལ་གཅིག་གཅིག་ང་ཚོའི་སྐད་ལ་གཉིས་གཉིས་ཟེར་ཡག་ཅིག་ཡོད། དེ་རེད། གཞིས་སུ་འདོད་པའི་གི་གྲབས་མི་ཤེས་པར་ད་གང་ལྟར་ད་མགྱོགས་པོ་ཤི་གི་རེད་བསམ་པ་ཡིན་ན། དེ་ལ་ས་ཆ་དེ་ལ་འདོད་པའི་གི་གྲ་སྒྲིག་བྱེད་གི་མ་རེད་ཟེར། གཞིས་སུ་འདོད་པའི་གི་གྲབས་མི་ཤེས་པར། གྲབས་ཟེར་བ་དེ་གྲ་སྒྲིག་བྱེད་གི་མ་རེད་ཟེར་བ། མི་ཤེས་པ། མཁར་ཟེར་བ་དེ་གཡག་རེད་བ། རྟ་ཟེར་བ། ཨོ། མཁར་རྟ་སོགས། གཞིས་ཀྱི་རྟ་མགོ་ལྷོ་ལེན་པ་ལྟར་ཟེར། ད་དེ་རེད་འདུག་ང་ཚོ། གཞིས་བྱེས་བོད་མི་ཟེར་བ་དེ་ང་ཚོ་ལ་དེ་རེད། ཕ་ཡ་ད་ཞ་འགྲེང་བུ་གཞིས་ཟེར་གཞིས་ཟེར་ཡ་དེ་རོ། བཙན་བྱོལ་ནང་ལ་ཡོད་ཅོག་གི་ང་ཚོ་ལ་གཞིས་བྱེས་བོད་མི་ཟེར་ལབ་རེད། བོད་ནང་ལ་ཡོད་ཅོག་གི་བོད་པ་དེ་ཚོ་ལ་བོད་ཞ་ཡི་གི་གཞིས་གཞིས་ཟེར་དེ་རེད། རེད་བ། ད་དེ་ག་ལ་ཡོད་ཟེར་ན་ཁོང་ཚོ་ཕ་གི་ལ་བསྡད་དུ་ཡོད་ར། ང་ཚོ་ལུང་པ་ལ་བསྡད་དེ་བ་ཡིན་ཙང་ག་འོ་ཞ་ཡི་གི་གཞིས་ཟེར་གཞིས་ལབ་རེད། ང་ཚོ་དེ་ནས་ལ་ཁ་ཁ་ཆགས་འོང་ཅོག་ར། སེ་པ་རེཊ་ཆགས་འོང་ཅོག་ར། དེ་ཡིན་པ་ཡིན་ཙང་ང་ཚོ་ལ་ཕ་ཡ་ད་ཞ་འགྲེང་བུ་གཞིས་གཞིས་ལབ། སེ་ར་བྱེས་པ་ལབ་དོ། དེ་ཡི་གེ་གཅིག་པ་གཅིག་ཅོག་རེད། སེ་ར་བྱེས་པ་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། དགོན་པ་གཞན་དག་ཅིག་ལ་ཚུར་སླེབས་འོང་ཅོག་རེད། ཁ་ཁ་ཆགས་འོང་ཅོག་དགོན་པ་གཞན་དག་ཅིག་ལ་ཁ་ཁ་ཆགས་འོང་ཅོག་ཡིན་ཙང་གཞིས་ལབ་ཀྱི་རེད། དེ་བྱེད་དུས་ང་ཚོ་བོད་ལ་ཁ་ཁ་ཆགས་འོང་ཅོག་ར། འོ་ད་ཁྱད་དེ་རེད་གཞིས་ཟེར་བ་དེ། རྟ་གོང་ཟེར་བ་དེ་གྲ་སྒྲིག་རེད་རོ། རྟ་གོང་ཟེར་བ་དེ་རྟ་གོང་ཟེར་བ་དེ་གྲ་སྒྲིག་རེད། ངེད་ཚོ་སང་ཉིན་དབང་དངོས་གཞི་རེད་ཤག་དེ་རིང་དབང་རྟ་གོང་རེད་ཤག་ལབ་དོ། རྒྱལ་བ་རིན་པོ་ཆེ་དབང་ཆེན་དེ་འདྲའི་གནང་ཡོང་དུས་དེ་རིང་དབང་རྟ་གོང་རེད་ཤག་ཨ་ནི་སང་ཉིན་དབང་དངོས་གཞི་རེད་ཤག་ལབ་དོ། འོ་འདི་ལབ་རེད། རྟ་གོང་ཟེར་བ་དེ་གྲ་སྒྲིག་འདྲ་བོ་ཅིག་ལབ་རེད། ལྷོ་ལེན་པ་ཟེར་བ་དེ་དཀའ་ལས་ཀྱི་ད་གྲ་སྒྲིག་བྱེད་པ་འབད་རྩོལ་བྱེད་པ། ལྷོ་ལེན་པ་ལྟར་མྱུར་དུ་འཆི་སྙམ་པའི་གི་བློ་དེས་ད་མགྱོགས་པོ་ཤི་གི་རེད་བསམ་བསྡད་པའི་གི་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་དེ་ཡག་གྲ་སྒྲིག་ཞེ་པོ་ཞེ་པོ་བྱེད་གི་མ་རེད་ཟེར་བ། བློ་དེས་འདི་སྣང་གི་བྱ་བ། ཚེ་འདི་ལ་ད་ཅིག་ཡག་པོ་དགོས་འདུག་སྡུག་ཅག་རེད་དགོས་མི་འདུག་ད་ང་ཁང་པ་ཅིག་དགོས་འདུག་ཚེ་འདི་ལ་སྣང་བ་བྱེད་རོགས། ཡག་པོ་ག་རེ་ཡིན་ན། འདི་སྣང་ཟེར་བ་དེ་དེ་རེད་རོགས། ངེད་ཚོ་ཚེ་འདི་ཁོ་ན་བསམ་བློ་གཏོང་བསྡད་པ་དེ་འདྲ་ཅིག་ལ་སྣང་བསྡད་པ་དེ་ཨེ་པི་ཡ་རེན་སི་ཟེར་ཡ་ཅིག་འོ་དེ་འདྲ་ཅིག་བསྡད་པ་དེ་ལ་ཚེ་འདི་སྣང་གི་བྱ་བ་ལ་མི་ཚོགས་པར་འབད་རྩོལ་བྱེད་ཀྱི་མ་རེད། དཀའ་ལས་རྒྱག་གི་མ་རེད། ཚེ་འདི་ཁོ་ནའི་ཆེད་དུ་འབད་རྩོལ་བྱེད་ཀྱི་མ་རེད། ཚེ་ཕྱི་མར་ཕན་པའི་གི་སྐྱེ་བ་རྗེས་མ་ལ་ཕན་པའི་གི་ཐབས་ངམ་ངམ་ཤུགས་ཀྱིས་བྱེད་པ་ལབ་དོ། ངམ་ངམ་ཟེར་བ་དེ་ག་རེ་ཡ། ད་དགོན་པ་ནང་ལ་འགྲོ་མྱོང་ཆོག་དེ་ཚོ་མིང་དེ་ཚོ་ད་ཧ་གོ་ར། ངན་ཕྱོགས་ཀྱི་བསམ་པ་ཟེར་བ་དེ་ངམ་ངམ་ཤུགས་ཟེར་བ་དེ་སླེབས་རོགས་ག་དུས་ཡིན་ན། ངམ་ངམ་ཤུགས་ཟེར་བ་དེ་ཁྱོད་ཚོ་ག་རེ་གོ་གི་འདུག་གཞན་པ་དེ་ཚོ། དྲི་བ་དེ་དགོན་པ་ནང་ལ་འགྲོ་མྱོང་མེད་མཁན་དེ་ཚོ་ཡིན། ངམ་ངམ། ངམ་ངམ་ཤུགས་ཀྱིས་དབྱིན་ཇིའི་སྐད་དེ་ནས་ལབ་ན་འགྲིག་རེད་ད། ངམ་ངམ་ཤུགས་ཟེར་ན་འབད་འབུངས་ཆེན་པོ་ལབ་མ་རེད། ཚེ་ཕྱི་མ་ཕན་པའི་ཐབས་ཤེས་དང་། ཚེ་ཕྱི་མར་ཕན་པའི་གི་ཐབས་ལམ་ཐབས་ངམ་ངམ་ཤུགས་ཀྱིས་བྱེད་པ་ཆོས་ཉིད་ཡིན་པའི་ཕྱིར་ལབ་དོ། ངམ་ངམ་ཤུགས་ཟེར་ན་འབད་བརྩོན་ཆེན་པོ་བྱས་ཏེ་དེ་ནི། དེ་ཡིན་ས་རེད། འབད་བརྩོན་ཆེན་པོ་བྱེད་ཡག་མ་རེད་མ་རེད། དེ་མ་རེད་ཡ། གཞན་པ་ཡིན། དེ་མ་རེད། དགེ་བཤེས་ལགས་ངོམ་སོ་སྟོན་པ་རེད་ངོམ་སོ། དེ་མ་རེད་དེ་མ་རེད། ང་ཕན་པའི་ཐབས་ཤེས་དང་། ངམ་ངམ་ཤུགས་ཀྱིས་ཟེར་བ་དེ་ངམ་ངམ་ཤུགས་ཀྱིས་བྱེད་པ་ཆོས་ཉིད་ཡིན་པའི་ཕྱིར་ལབ་འདུག་བ། ཡ། སུ་ལ་ལབ་ཡིན་སུས་ལབ་ཡིན། ལབ་ཡ་མེད་རེད་ད་ཚར་སོང་ཡ་དེ་རིང་། དགེ་བཤེས་ལགས་ངམ་ངམ་ལབ་ན་ཨ་ནི་ང་རང་ང་རང་འདྲ་བོ་ཡིན་ན་ག་འདྲ་ཡིན་ན། ངམ་ངམ། དེ། རང་དབང་མེད་པ་ཟེར་ངེས་སོར་ཆེ། རང་དབང་མེད་པ། ཤག་ཤག་མ་ར། ཡིན་ཤག་ཤག་སླེབས་ཡོང་ངེས་དེ། དེ་རེད་དེ་རེད། གཏམ་འགྲིག་གི་ལབ་ཡ་དེ་རེད། ངམ་ངམ་ཤུགས་ཀྱིས་ཟེར་དུས། རང་བཞིན་ལྷན་སྐྱེས་མེད་པ་ཟེར་ལབ་འདུག་ངེད་ཚོ་གཞིས་ཆགས་སྐད་ནང་ལ་རང་བཞིན་ལྷན་སྐྱེས་མེད་པ་མི་གཅིག་ཤོག་ཟེར་ལབ་མི་དེ། རང་བཞིན་ལྷན་སྐྱེས་མེད་པ་མི་གཅིག་ཤོག་ཟེར་ལབ་མི་དེ། འདི་ལབ་པ་རེད། ངམ་ངམ་ཤུགས་ཟེར་དབྱིན་ཇི་སྐད་ ནམ་རྒྱུན་ང་ཚོ་བསམ་ཚུལ་རང་གིས་ངམ་གིས་ཟེར་དེ་བཞིན་དུ། དབྱིན་ཇི་སྐད་ནང་ལ་འདི་ལབ་རེད། Spontaneously ཟེར་དེ་བེད་སྤྱོད་གཏོང་། རང་དབང་མེད་པར་འགྲོ་ཟེར་ལབ་རེད། རང་དབང་མེད་པ་མི་གཅིག་ཤོག་ཟེར་ཡ་ཡིན་དོ། ད་ཁོ་ག་ལེ་འདི་ལབ་རེད་བ། དཔེར་ན་ཆ་བཞག་ན་ཁྱོད་རང་སྐྱེ་བ་ད་སྐྱེ་བ་རྗེས་མ་བསམ་བློ་མང་པོ་ཅིག་གཏོང་ད་མགྱོགས་པོ་ཤི་གི་རེད་བསམ་བསྡད་པ་ཡིན་ན། དཀའ་ལས་གཅིག་རྒྱག་མི་དགོས། ཁྱོད་རང་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ཆོས་བྱེད་བསྡད་ཀྱི་རེད་ཟེར་ལབ། རང་བཞིན་ལྷན་སྐྱེས་ཟེར་ལབ། རང་བཞིན་ལྷན་སྐྱེས་ཟེར་ལབ་དོ་ངེད་ཚོ། རང་བཞིན་ལྷན་སྐྱེས་ཀྱི་ཆོས་བྱེད་བསྡད་ཀྱི་རེད། དེ་བྱེད་དགོས་བསམ་མ་བསམ་ན་ཡང་ཨ་ནི་དཔེར་ན་མི་གིས་དེ་འདྲ་འདྲ་བོ་བཤད་བསྡད་པ་ཡིན་ན། ཁྱོད་རང་སང་ཉིན་ཞོགས་ཀས་སྔ་པོ་ལངས་དགོས་རེད་ཟེར་བ་ཡིན་ན། གཉིད་དེ་ཞེ་དྲག་སྐྱིད་པོ་མེད་པ་བྱས་སྔ་ས་ས་གཉིད་སད་ཡོང་འདུག་དཀའ་ལས་གཅིག་རྒྱབ་དགོས་མི་འདུག་མི་འདུག་སང་ཉིན་སྔ་པོ་ལངས་དགོས་དྲན་ན་དེ་ནང་བཞིན་གྱི། མགྱོགས་པོ་ཤི་གི་རེད་ཟེར་དེ་ན་ཁྱོད་རང་ཤི། Naturally ལབ་པ་ཡིན་ན། Naturally ཟེར་ཡ་དེ་བེད་སྤྱོད་གཏོང་གི་རེད། Spontaneously ཟེར་ཡ་དེ་བེད་སྤྱོད་གཏོང་གི་རེད། Naturally ཟེར་ཡ་དེ་བེད་སྤྱོད་གཏོང་གི་རེད། Automatically ཟེར་ཡ་དེ་བེད་སྤྱོད་ཞེ་དྲག་གཏོང་གི་མི་འདུག་དེ་ཕལ་ཆེར་མང་ཆེ་ཤོས་སེམས་དེ་ཚོ་ལ་བེད་སྤྱོད་ཞེ་དྲག་གཏོང་གི་མི་འདུག་མང་ཆེ་ཅ་ལག་དེ་འདྲ་འདྲ་བོ་ལ་བེད་སྤྱོད་གཏོང་གི་འདུག Automatically ཟེར་ཡ་འདྲ་བོ། Naturally ཟེར་ཡ་འདྲ་བོ། Spontaneously ཟེར་ཡ་དེ་ཚོ་བེད་སྤྱོད་གཏོང་གི་འདུག་ད་གང་ལྟར་སང་ཉིན་ཞོགས་ཀས་སྔ་པོ་ལངས་དགོས་བསམ་བསྡད་པ་ན་དོ་དགོང་དག་གཉིད་ཞེ་དྲག་མ་ཁུག་པ་ཅིག་སླེབས་བསྡད་འདུག་སེམས་ནང་ཅིག་སླེབས་བསྡད་འདུག་འོ་དེ་ནང་བཞིན་འཆི་བ་མི་རྟག་པ་བསམ་བློ་འཁོར་བསྡད་པ་ཡིན་ན་ཨ་ནི་རང་བཞིན་ལྷན་སྐྱེས་མེད་པ་ཅིག་སླེབས་བསྡད་ཀྱི་རེད། ཨ་ནི་དེ་ཡིས་དེ་ནས་ད་མི་སུ་ལྷག་མི་དེ་ངང་ངམ་ཤུགས་ཤུགས་ཅིག་དེ་ལས་ཅི་རེད་དགེ་བཤེས་ལགས། དེར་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 དེར། མི་དེ་ངང་ངམ་ཤུགས་ཤུགས་བྱས་ནས་ཡོང་གི་འདུག་ཟེར་ཅིག་ཨོ་ད་རུང་།